པཎ་ཆེན་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ཡིས་བཙན་ཁྲིད་བྱས་ནས་ལོ་ངོ་23འཁོར་བའི་ཉིན་མོ་ལ་ས་གནས་ཁག་ཏུ་ལས་འགུལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་ཡི་རུ་ཁག་གི་རྩེད་འགྲན་པ་ཚོ་ལ་རྒྱལ་སྤྱིའི་རྩེད་འགྲན་ནང་ལ་མ་ཞུགས་སྔོན་རྒྱལ་ཁ་གནང་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ནི་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོ་ཡི་བོད་ཟླ་བཞི་པ་ས་ག་ཟླ་བ་གི་ཚེས་4དང་ཕྱི་ལོ་2018ལོ་ཡི་ཕྱི་ཟླ་ལྔ་པ་གི་ཚེས་19རེས་གཟའ་སྤེན་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གོ་ལ་དེ་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་གི་དྲ་ཐོག་ནས་སེམས་ཁམས་ཚན་རིག་མཁས་པ་ཌོག་ཊར་ཕོལ་ཨེག་མན་དང་ལྷན་དུ་བགྲོ་གླེང་མཛད་ཡོད་པ་རེད། ཁ་ལི་ཧྥོ་ནི་ཡ་ནང་རྟེན་གཞི་བྱས་པའི་བོད་ཀྱི་ཁང་པའི་གི་འགན་འཛིན་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཕྱི་ཚེས་18ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནས་ཨ་མི་རི་ཀ་ཡི་ཁ་ལི་ཧྥོ་ནི་ཡ་ཡི་མངའ་སྡེའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་ལ་བཞུགས་མཁན་སེམས་ཁམས་རིག་པའི་གི་ཚན་རིག་པ་གྲགས་ཅན་ཕོལ་ཨེག་མན་མཆོག་དང་ལྷན་དུ་དུས་ཡུན་ཆུ་ཚོད་3ཙམ་གྱི་དྲ་རྒྱ་ཡི་བརྙན་འཕྲིན་གྱི་ཐད་ཀར་རྒྱང་སྲིང་གི་ཐོག་ནས་གོ་ལ་དེ་བྱམས་བརྩེའི་ཕྱོགས་སུ་བསྐྱོད་པ་ཞེས་པའི་བརྗོད་གཞི་གི་ཐོག་ལ་བགྲོ་གླེང་ཞིག་ཚོགས་ཡོད་པ་དང་། བགྲོ་གླེང་དེའི་ནང་ལ་ཚན་རིག་པ་དང་སེམས་ཁམས་རིག་པ་བ། ཆོས་པ་དང་དེ་གའི་སློབ་ཕྲུག་སོགས་མི་གྲངས་བརྒྱ་ཕྲག་ཁ་ཤས་ཡང་མཉམ་ཞུགས་བྱས་ཡོད་པ་རེད། གནད་དོན་ཁག་གི་ཐོག་ལ་བཀའ་འདྲི་དགོངས་སྐོར་ཞུས་པ་ལ་༸གོང་ས་མཆོག་ནས་བཀའ་ལན་སྩལ་དོན། འཛམ་གླིང་ནང་ལ་མི་ཚང་མ་འདྲ་མཉམ་ཡིན་པའི་གི་འདུ་ཤེས་དེ་འཛིན་ནས་གཞན་ཕན་གྱི་བསམ་པ་བཅང་དགོས་པ་དང་། འཛམ་གླིང་ཡོངས་རྫོགས་ཁྱིམ་ཚང་གཅིག་ལྟ་བུ་ལ་འབྱུང་བཞིན་པའི་གི་སྐབས་སུ་ཆོས་ལུགས་ལ་ཁ་གཡར་ནས་འཁྲུག་རྩོད་བྱུང་བཞིན་པ་དེ་ནི་སྐྱོན་ཆ་ཡིན་པ་བཀའ་གནང་བ་དང་འབྲེལ། བྱམས་བརྩེ་གོང་འཕེལ་གཏོང་རྒྱུ་ལ་ཆུང་དུས་ནས་སློབ་གསོ་རྒྱག་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་དང་། ད་དུང་འཛམ་གླིང་ནང་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་དགོས་པའི་གི་གནད་དོན་སོགས་ཀྱི་སྐོར་ལ་བཀའ་སྩོལ་གནང་ཡོད་པ་རེད། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཕོ་བྲང་དུ་ཕྱི་ཚེས་18ཉིན་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་ཚོ་ལ་མཇལ་ཁ་གནང་ཡོད་པ་དང་། དེ་བཞིན་དབྱིན་ཡུལ་དུ་རྒྱལ་སྤྱིའི་རྩེད་འགྲན་ཞིག་ནང་ལ་མཉམ་ཞུགས་གནང་རྒྱུ་གི་གསར་འགོད་ལྷན་ཚོགས་སྐོང་ཚོགས་ཀྱི་སྐབས་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དེ་ནི་བོད་མིའི་སྒྲིག་འཛུགས་སམ་བོད་མི་ས་ཡ་དྲུག་ཚང་མས་དགའ་པོ་བྱེད་འོས་པའི་གི་ཉིན་མོ་ཞིག་ཡིན་ཅེས་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་འཕྲད་ཀྱི་སྐབས་སུ་བཀའ་སྩལ་དོན། རྩེད་འགྲན་བྱེད་པའི་གི་སྐབས་རང་སོ་སོའི་ངོ་བོ་མཚོན་ཐུབ་པ་བྱེད་ཡ་དེ་རྒྱུན་ལྡན་ཞིག་ཡིན་པ་དང་། དེའི་ཐོག་བོད་མིའི་གཤིས་ཀ་དེའང་མངོན་ཐུབ་པ་བྱེད་དགོས་རྒྱུ་དེ་གལ་འགངས་ཆེན་པོ་ཞིག་ཡིན་ཞིང་། ས་གནས་གང་དུ་སླེབས་ཀྱང་ང་ཚོ་བོད་མི་རིགས་ཀྱི་མཚན་མཐོང་དང་ལ་རྒྱ་ལ་དམིགས་པ་ཞིག་བྱ་རྒྱུ་མ་ཟད། ང་ཚོ་བོད་པ་ཚོས་སྤོབས་པ་བྱེད་ཐུབ་པ་ཞིག་དགོས་ཅེས་གསུངས་ཡོད་པ་ཞིབ་ཕྲ་གནས་ཚུལ་ཞིག་བཞུགས་སྒར་ནས་གཏོང་བ་ཞིག་ལ་ཉན་རོགས་ཞུ། རིང་མིན་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་འཚོགས་འཆར་གྱི་ཁོ་ནེ་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་། བཙན་བྱོལ་ནང་གི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཀྱང་མཉམ་ཞུགས་གནང་གི་ཡོད་པས། རྩེད་འགྲན་པ་ཚོས་སྤྱི་ཚེས་18ཉི་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་དང་། གསར་འགོད་ལྷན་ཚོགས་བཅས་གནང་ཡོད་ཅིང་། གོང་ས་མཆོག་ནས་རྩེད་འགྲན་པ་ཚོ་ས་ཆ་གང་དུ་སོང་ན་ཡང་། བོད་མིའི་རིག་གཞུང་གོམས་གཤིས་དེ་མ་བརྗེད་པ་གནང་དགོས་པ་གི་སྐོར་བཀའ་ཕེབས་སོང་། ཧ་ལས་པ་ཅིག་རེད་ཤག་དཔེ་ཚན་རིག་དང་མཐུན་པ། དེ་འདྲ་ཅིག་ཐོག་ནས་ཨ་ནི་བྱམས་བརྩེ་ཅན་གྱི་ད་སྤྱི་ཚོགས་བཟོ་ཡ། བྱམས་བརྩེ་ཅན་གྱི་མི་ཅིག་བཟོས་ནས་དེའི་འདུག་སེ་ཡ་ཚོགས་བསྡད་པའི་སྤྱི་ཚོགས་དེ་ཨ་ནི་བྱམས་བརྩེ་ལྡན་པའི་སྤྱི་ཚོགས་བཟོ་ཡ་དེ་ད་ཞེ་པོ་ཅིག་རེད་ཤག་ཨ་ནི་བོད་པའི་ཤེས་སོང་བ། ཁྱེད་རང་ཚོ་དེ་ག་འདྲ་བོད་པའི་རིག་གཞུང་གོམས་གཤིས་དེ་འཁྱེར་བྱས་ས་ཆ་ག་པར་སླེབས་པ་ཡིན་ནའི་འདི་མ་བརྗེད་པ་བྱེད་ཨ། ཤེས་སོང་བ། ཉི་མའི་གུང་ལ་རྩེད་མོ་རྩེ། དགོང་དག་ཨ་རག་བཏུང་། ཨ་ནི་རྒྱག་རེས་རྒྱག་མ་སྡོད་ཨ། ཡང་ཉིན་གུང་རྒྱབ་པའི་བཀའ་ཤག་ཏུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་སྐབས། རྒྱལ་སྤྱིའི་ཐོག་གི་སྡིངས་ཆ་གལ་ཆེན་དེ་འདྲ་ལ་བཙན་བྱོལ་བོད་མིའི་སྐུ་ཚབ་མཉམ་ཞུགས་ཐུབ་པར། རྩེད་འགྲན་པ་ཚོས་ཧ་ཅང་གི་དགའ་སྤོབས་ཆེན་པོ་གནང་གི་ཡོད་པ་རེད་འདུག། ཚོ་ཁོ་ནི་ཧྥ་ཝོལ་ཀབ་བྱས་རྗེས་འཛམ་གླིང་ནང་ལ་ད་ཧྥི་ཧྥ་ཁོངས་ལ་མ་ཚུད་པའི་གི་རྒྱལ་ཁབ་ད་རང་བཙན་མེད་པ་རྒྱལ་ཁབ་མང་པོ་ཞིག་ཡོད་རེད། དེའི་ཁོངས་སུ་གཏོགས་པའི་གི་དེ་ཚོ་ལ་ད་ད་ལྟ་རྩེད་འགྲན་པའི་ཐོག་ནས་སྡིངས་ཆ་ཚད་མཐོ་ཤོས་ཅིག་ཆགས་ཀྱི་ཡོད་སོང་ཙང་འདི་ང་རང་ཚོ་བོད་པ་ཚོ་ལ་ཅིག་ཁ་སོ་རེད་སྤོབས་པ་ཡོད་པ་ཅིག་དང་ཅིག་སོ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 ་གི་ཅིག་ཁ་ལོ་ད་ཅིག་དེ་འདྲའི་ཅིག་ཡོད་པའི་གི་ཅིག་རྣམ་པ་དང་ཚོར་བ་ཤུགས་ཆེན་པོ་ཞིག་ངོས་ནས་ད་རེས་ང་ཚོ་པྲེས་ཀོན་ཕ་རེན་སི་འདི་ཚུགས་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་གནམ་ལྷ་སོགས་སུ་ཧིན་སྒོར་འབུམ་15གནང་བར་ཐུགས་རྗེ་ལེགས་གསོལ་བཅས་གནང་ཡོད་པ་རེད། རྒྱལ་སྤྱིའི་སྡིངས་ཆ་ལ་རྐང་རྩེད་སྤོ་ལོ་རྩེད་ཐུབ་པ་དེ་ཆབ་སྲིད་ཀྱི་ཐོག་ནས་ཀྱང་བྱས་རྗེས་དང་གྲུབ་འབྲས་ཆེན་པོ་ལ་ཡང་མཐོང་གི་ཡོད་འདུག། ད་ལན་ང་ཚོ་ད་རྐང་རྩེད་སྤོ་ལོ་རྩེད་མཁན་ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་ད་ལན་གཞི་རྩའི་ད་རྩེད་མོ་རྩེ་ག་ཐེ་གོ་རེད། རྐང་རྩེད་སྤོ་ལོ་སྐྱོན་ག་ཐེ་གོ་རེད་དེ། ཆབ་སྲིད་ཐོག་ནས་ཡིན་ནའི་ཡང་དངོས་གནས་རང་བྱས་རྗེས་ཅིག་དང་ གྲུབ་འབྲས་ཆེན་པོ་ཅིག་རེད་བསམ་གྱི་འདུག་གང་ཟེར་ཁོ་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཚབ་བྱས་བྱས་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཨ་ནི་རྩེད་རིགས་རུ་ཁག་ཁག་38་ནང་ལ་ང་ཚོ་ཚུད་ཐུབ་པ་ཙམ་གྱིས་བྱས་རྗེས་ཆེན་པོ་ཞིག་རེད། འདི་སོང་ཙང་ངས་ཡང་འགན་འཛིན་པ་སངས་ལགས་རེད། ད་ལྟ་ཚོར་བ་ཤུགས་ཆེན་པོ་ཞེ་པོ་གསུང་གི་འདུག་བ། ད་ལོའི་ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ། སྤྱི་ལོ་2018་ཟླ་བ་5་པའི་ཚེས་པ་31་ནས་ཟླ་བ་6་པ་གི་ཚེས་པ་10་གི་བར། དབྱིན་ཇིའི་རྒྱལ་ས་ལོན་ཌོན་དང་དེའི་ཉེ་འཁོར་དུ་འཚོགས་ཀྱི་ཡོད་ཅིང་། ད་ལོའི་རྩེད་འགྲན་ལ་རུ་ཁག་16་ལྷན་ཞུགས་དང་སྦ་ར་ཝན་ནས་སྦྱིན་བདག་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ལོ་ངོ་23་འཁོར་བའི་གི་ཉིན་རྒྱ་གར་དང་བལ་ཡུལ་གཙོས་པའི་ཕྱི་རྒྱལ་ཁབ་ཀྱི་ས་གནས་ཁག་མང་པོ་ཞིག་ནང་ལ་ཁོང་ཉིད་གློད་གྲོལ་གྱི་ཆེད་ལས་འགུལ་སྤེལ་ཡོད་རེད། 2018་ལོ་ཡི་ཕྱི་ཟླ་5་པ་གི་ཚེས་17་ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་23་འཁོར་བ་དང་བསྟུན། དབྱིན་ལན་དང་ཡུ་རོབ་ཡུལ་གྲུ་ཕ་རི་སི་དང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་བཅས་ས་ཁུལ་མ་འདྲ་ས་ལ་ངོ་རྒོལ་དང་ཡང་ན་གོ་རྟོགས་ཀྱི་ལས་འགུལ་སྤེལ་བ་སོགས་བྱུང་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱིས་རྒྱལ་སྤྱིའི་མིག་ལམ་ནས་གར་སོང་ཆ་མེད་དུ་གྱུར་བའི་གི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་གྱི་ཐོག་ལ་ད་བར་རྒྱལ་སྤྱིའི་སེམས་འཚབ་དང་ཐུགས་ཁུར་གནང་བ་ཁག་ཕྱོགས་བསྡུས་བྱས་པའི་གི་སྐར་མ་3་ཅན་གྱི་བརྙན་ཐུང་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད་ལ། དེ་བཞིན་བཞུགས་སྒར་དུ་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་པའི་གི་ཞི་བའི་རྔམ་སྟོན་ཁྲོམ་སྐོར་ཞིག་གནང་ཡོད་པ་ཞིབ་ཕྲ་གཤམ་དུ་ཉན་རོགས་ཞུ། Free Panchen Lama! Free Panchen Lama! ཕྱི་ལོ་2018་ཟླ་བ་5་པའི་ཚེས་17་ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་ཕྱི་ལོ་1995་ལོར་བཙན་ཁྲིད་བྱས་ཏེ་ད་ཆ་ལོ་ངོ་23་ཧྲིལ་པོ་འཁོར་བའི་ཉིན་མོ་དེར་བོད་ཀྱི་བུད་མེད་ལྷན་ཚོགས་ནས་པཎ་ཆེན་རིན་པོ་ཆེ་གང་དུ་ཡོད་མེད་རྒྱ་ནག་གཞུང་གིས་ལན་འདེབས་དགོས་པ་དང་ཁོང་མྱུར་དུ་གློད་གྲོལ་དགོས་པའི་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་སོང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་རྒྱ་ནག་གཞུང་ནས་ལག་བསྟར་དགོས་པའི་དགོས་འདུན་བཏོན་པའི་ནང་གསལ། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གསོན་པོ་དང་ལུས་སེམས་བདེ་ཐང་ངང་ཁོང་གི་གནས་སྟངས་ཐོག་ས་ཕྱོགས་གར་ཡོད་གསལ་སྟོན་བྱེད་དགོས་པ་དང་། ད་ཆ་ཁོང་དགུང་གྲངས་29་རུ་ཕེབས་པའི་ལོ་གཞོན་འཚར་ལོངས་ཅན་གྱི་སྐུ་པར་མཁོ་སྤྲོད་བྱེད་དགོས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་ཚོགས་ཆུང་གི་གཟིགས་སྐོར་འོག་སྐུ་འཁོར་ནང་མི་མཇལ་འཕྲད་གནང་དུ་བཅུག་དགོས་པ། གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་དང་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་མཆོག་གང་དུ་ཡོད་མེད་དང་བདེ་ཐང་ཐོག་གནས་ཡོད་མེད་བཅས་ཀྱི་གནས་ཚུལ་གསལ་སྟོན་དགོས་པ་སོགས་ཀྱི་དོན་ཚན་ལྔ་ཅན་བཏོན་གནང་སོང་། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དང་ཁོང་གི་སྐུ་འཁོར་དང་ནང་མི་གཞན་དབང་སྟབས་བསྟུན་མ་དགོས་པའི་ཐོག་ནས་མགྱོགས་ནས་མྱུར་དུ་གློད་གྲོལ་དགོས། བུད་མེད་ཁག་ཅིག་ནས་ལས་འགུལ་འདིའི་ནང་མཉམ་ཞུགས་གནང་དགོས་དོན་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། ང་རང་ཚོ་ཆུང་སྲིད་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ལགས་མཆོག་ཨ་ནི་ད་རིང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་ཉིན་མོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་རྒྱ་ནག་གཞུང་གིས་སྤྱིར་བཏང་ནས་ཁོ་རང་བདེ་པོ་རེད་ཅེས་གསུངས་དང་ལབ་དང་ལབ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་ལ་དངོས་པོ་ཅིག་ད་སྐུ་པར་ཡང་མཇལ་མི་འདུག་ཨ་ནི་ད་ཅིག་མངོན་སུམ་མཇལ་མེད་ནའི་ད་སྐུ་པར་ཅིག་ཨ་ནི་མཐོང་ཡ་ཡོད་རྒྱུ་གི་དེ་འདྲས་ཀྱི་རེ་སྐུལ་དང་སྦྲགས་བྱས་ནས་ད་རིང་ང་ཚོ་ལས་འགུལ་འདི་ལ་མཉམ་ཞུགས་བྱས་ཡིན་ཞུ་ཡ་ཡིན། དེ་སོང་ཙང་ང་བུད་མེད་ཅིག་ཡིན་པའི་ཆ་ནས་བོད་པ་རྩམ་པ་ཟ་མཁན་ཅིག་ཡིན་པའི་ཆ་ནས་པཎ་ཆེན་རིན་པོ་ཆེ་ལ་རྒྱ་ནག་དམར་པོའི་གཞུང་གིས་ཡོད་གསུང་གི་ཡོད་རེད། ང་ཚོ་ལ་ར་ཡོད་གསུངས་པ་ཡིན་ན་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་རྒྱ་ནག་གཞུང་ལ་ཡ་ལན་དེ་སྤྲད་ནས་ང་ཚོ་པཎ་ཆེན་རིན་པོ་ཆེ་སྐུ་དངོས་སུ་དག་པ་མཇལ་ཡ་དེ་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་འདིའི་སྒང་ལ་ཡིན་ན་ང་ཚོ་ལ་དངོས་པོ་བསྟན་རོགས་གྱིས་ར། མཇལ་ཡ་ཡོད་པ་ཅིག་གནང་རོགས་གནང་། བརྡ་ལན་འདི་སྤྲད་རོགས་གནང་ཞུ། ང་ཚོ་བསམ་བློ་ཡག་པོ་རང་ཉིད་ཐོག་ནས་བསམ་བློ་ཡག་པོ་ཞིག་བཏང་ནས་རྒྱལ་ཁབ་དེ་རྒྱལ་ཁབ་མིན་པ་སོ་སོ་རང་ཉིད་ཀྱི་སྤུ་གུ་རང་ལ་སྤུ་གུ་རང་གི་ངོས་ལ་ཚོར་བ་ཞིག་བཏང་ནས་འདུག་སེ་བྱས་ནས་ཉར་བ་འདྲ་བོ་ཞིག་ཡིན་ན་ག་འདྲ་ཡོང་ས་རེད། རྒྱ་མི་གཞུང་ཚབ་ལ་འདི་ཞུ་ཡ་ཡིན། ཐུགས་རྗེ་གཟིགས། ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དེ་གཙུག་ལག་ཁང་གི་ཉེ་འཁྲིས་དཔའ་བོའི་རྡོ་རིང་ནས་འགོ་འཛུགས་ཀྱིས་རྡ་ཤོད་རྒྱ་གར་གཞུང་གི་ས་གནས་རྫོང་དཔོན་ལས་ཁང་ཉེ་འགྲམ་བར་སྤེལ་གནང་སོང་བས། སྐབས་དེར་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་བ་པྲེམ་ས་གར་ལགས་ཀྱིས་མི་མང་འདུ་འཛོམས་སར་ཧིན་དིའི་སྐད་ཡིག་ཐོག་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པ་དང་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གསུང་བཤད་གནང་སོང་། ཡང་ཉིན་རྒྱབ་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་23་འཁོར་བའི་སྐོར་བགྲོ་གླེང་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་སོང་། ཕྱི་ལོ་1995་ཟླ་བ་5་པའི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10་པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་གི་ཡང་སྲིད་དུ་ངོས་འཛིན་གནང་བའི་དགུང་ལོ་6་ལ་ཕེབས་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཉིན་གསུམ་རྗེས་ཁོང་དང་ཁོང་གི་ནང་མི་སྐུ་འཁོར་དང་བཅས་པ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཡོད་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ལོ་ངོ་23་འཁོར་བའི་ཉིན་མོ་དང་སྟབས་བསྟུན། ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་བ་འདིའི་ནང་བུད་མེད་ལྷན་ཚོགས་ཀྱི་ས་གནས་ཁག་37་ནས་བུད་མེད་190་ལྷག་གིས་མཉམ་ཞུགས་གནང་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་མི་ཚོ་ཡིས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་གི་དགོས་འདུན་གྱི་གསར་འགོད་ལྷན་ཚོགས་གནང་བ་དང་ཕྱོགས་མཚུངས། ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་སྨོན་ལམ་གསོག་སྒྲུབ་གནང་བའི་ལས་འགུལ་སྤེལ་བ་གནང་བ་ས་གནས་ནས་ང་ཚོས་གནས་ཚུལ་ཞིག་ཉན་རོགས་ཞུ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ནས་རྒྱ་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་དགོས་འདུན་གྱི་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བ་དང་། ཕྱོགས་མཚུངས་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་སྨོན་ལམ་གསོག་སྒྲུབ་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་5པའི་ཚེས་17ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གསལ་བསྒྲགས་བསྐྱངས་པའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་རྒྱ་གཞུང་གིས་ནག་ཉེས་གང་ཡང་མེད་པར་འཛིན་བཟུང་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་ཏེ། ལོ་ངོ་23འཁོར་བའི་ཉིན་མོ་དེ་ཡིན་སྟབས། ཉིན་དེར་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧོན་སུར། ཀོ་ལེ་གྷལ་བཅས་ས་གནས་ཁག་གསུམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་གྱི་གསར་འགོད་ལྷན་ཚོགས་ཀྱི་ཚོགས་ཁང་གི་ནང་དུ། རྒྱ་གར་གསར་འགོད་པ་རྣམ་པ་མགྲོན་འབོད་ཀྱིས་རྒྱ་གཞུང་གིས་ཆུང་སྲིད་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་གང་དུ་ཡོད་མེད་དང་། ཁོང་རྣམ་པའི་སྐུ་གཟུགས་གནས་བབ་ཇི་འདྲ་ཡོད་མེད་སོགས་ཀྱི་སྐོར་གསལ་སྟོན་དགོས་པ་མ་ཟད། རྒྱ་གཞུང་གིས་ཁོང་རྣམ་པ་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་བཅས་གློད་གྲོལ་དགོས་པའི་དགོས་འདུན་བཏོན་གནང་ཡོད་པ་རེད། འཛམ་གླིང་ནང་ལ་ཡ་ཆབ་སྲིད་བཙོན་པ་སྐུ་ན་ཆུང་ཤོས་ཆུང་སྲིད་པཎ་ཆེན་རིན་པོ་ཆེ་རྒྱ་ཡིས་བཙན་ཁྲིད་བྱས་ནས་ཡང་ལོ་ངོ་23འཁོར་བའི་དུས་དྲན་འདི་ད་རིང་2018ཕྱི་ཟླ་5པའི་ཚེས་17ཉིན་དེ་ལ་ཡང་མཱི་སོར་གྲོང་ཁྱེར་གསར་འགོད་ལྷན་ཚོགས་ལ་ཡང་། རྒྱ་གར་རྒྱལ་ཡོངས་དབྱིན་སྐད་དང་ས་གནས་ཡུལ་སྐད་གཉིས་ཀྱི་གསར་འགོད་པ་རྣམ་པ་ལྷན་འཛོམས་ཐོག་སྦེལ་ཀོབ་བོད་ཀྱི་གཞོན་ནུའི་སློབ་སྟོན་པ་རྒན་བློ་བཟང་རྡོ་རྗེ་ལགས་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་གྱི་གཙོ་བོ་གྱུར་པའི་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྤྱིའི་ཐོག་གསལ་སྟོན་བྱ་རྒྱུའི་གོ་སྐབས་བཟང་པོ་ཞིག་བྱུང་ཡོད་པ་རེད་འདུག། ད་རིང་གསར་འགོད་འདུ་འཛོམས་ས་ལ་ཡ་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་འདི་གས་དེ་ཨ་ནི་གསལ་སྟོན་བྱེད་ཡས་ཀྱི་ཨ་ནི་དེ་རིང་གོ་སྐབས་ཡག་པོ་ཞིག་རག་སོང་། དེ་ནང་བཞིན་འདི་ཚེས་17ཉིན་སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་གྲྭ་ཚང་དེའི་འདུས་མང་ཡོངས་ནས་ཆུང་སྲིད་རིན་པོ་ཆེ་མཆོག་དང་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་གང་དུ་ཡོད་མེད་དང་ཁོང་རྣམ་པའི་སྐུ་གཟུགས་གནས་བབ་ཇི་འདྲ་ཡོད་མེད་ཐད་ཐུགས་འཚབ་དང་སྦྲགས། ཁོང་རྣམ་པ་རྒྱ་གཞུང་གི་འཆིང་ཐག་ལས་མྱུར་དུ་གྲོལ་ཐབས་སུ་ད་རིང་ཉིན་སྐྱོང་སྨོན་ལམ་གསོག་སྒྲུབ་གནང་ཡོད་པ་རེད། ཡང་དམིགས་བསལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་རྒྱ་ནག་གཞུང་གི་འཆིང་ཐག་ལས་མྱུར་དུ་ཐར་ཡས་དང་ཨ་ནི་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་དང་བྱ་ར་རིན་པོ་ཆེ་ཨ་ནི་ད་ག་ནང་བཞིན་གྱི་སྐུ་འཚོ་བཞུགས་ཡིན་མིན་དང་སྐུ་འཚོ་བཞུགས་ཡིན་ན་སྐུ་ཚེའི་གི་གནས་སྟངས་ག་འདྲ་ཡིན་མིན་དང་དེ་ཚོའི་གི་ཐོག་ལ་ཡང་ང་ཚོས་དམིགས་བསལ་གྱི་དེ་རིང་འདི་ལ་ཡང་དེ་རིང་ཉི་མ་ཉིན་རྩིས་བཞག་པ་ཡིན་འདུག་སེ་འགྲོ་ཞོར་གྱི། གཞི་རྩའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་མཆོག་དགུང་གྲངས་51པའི་ཐོག་ཕྱི་ལོ་1989ལོའི་ཟླ་བ་དང་པོའི་ཚེས་28ཉིན་བོད་གཞིས་ཀ་རྩེའི་དགོངས་པ་རྫོགས་ཡོད་ཅིང་། སྐབས་དེར་བོད་མི་ཚོས་ཡ་མཚན་དང་སྦྲགས་རྒྱ་གཞུང་ལ་བློ་དོགས་ཆེན་པོ་བྱས་ཡོད་པ་རེད། པཎ་ཆེན་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་རྗེས་གང་ཉིད་ཀྱི་ཡང་སྲིད་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1989ལོའི་ཟླ་བ་བཞི་པའི་ཚེས་25ཉིན་བོད་ནག་ཆུ་ལྷ་རིའི་རྫོང་དུ་སྐུ་འཁྲུངས་ཏེ། ལོ་ངོ་དྲུག་ཕྱིན་པའི་རྗེས་སུ་ཕྱི་ལོ་1995ཟླ་བ་5པའི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་གསལ་བསྒྲགས་བསྐྱངས་པའི་ཉིན་གསུམ་གྱི་རྗེས་ཏེ་ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་17ཉིན་རྒྱ་ནག་གཞུང་གིས་ཁོང་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་འཛིན་བཟུང་བཙན་ཁྲིད་བྱས་ཏེ་ད་བར་གར་སོང་ཆ་མེད་དུ་གྱུར་ཏེ་ཁོང་རྣམ་པ་སྐུ་འཚོ་བཞུགས་ཡོད་མེད་ཐེ་ཚོམ་ངང་གནས་ཡོད་ཀྱང་། ཁུངས་ལྡན་གནས་ཚུལ་འབྱུང་ཁུངས་ཤིག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་སོགས་ཀྱི་སྐོར། གོང་ས་མཆོག་ལ་གནས་ཚུལ་སྙན་སྒྲོན་ཞུས་ཡོད་པ་མགོན་པོ་གང་ཉིད་ནས་ཉེ་ཆར་བཀའ་གནང་ཡོད་པ་རེད། དེ་མིན་རྒྱ་གཞུང་གིས་གོང་ས་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་ངོས་ལེན་བྱ་རྒྱུའི་ཚབ་ཏུ། རྒྱ་གཞུང་རང་ངོས་ནས་བསྐོ་བཞག་བྱས་པའི་རྒྱལ་མཚན་ནོར་བུ་ལགས་བོད་མི་ཚོས་ངོས་ལེན་ཞུ་གི་མེད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་དེ་རིང་གནས་ཚུལ་གཞན་ཞིག་གི་ནང་བྱང་ཨ་རིའི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཆེས་མཐོའི་ཁྲིམས་ཁང་དུ་ཁྲིམས་གཏུག་གནང་བའི་སྐོར་ཨོ་རྒྱན་བསྟན་འཛིན་གྱིས་གསར་འགྱུར་གཏོང་བ་ཞིག་ལ་ཉན་རོགས་ཞུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁྲིམས་གཏུག་གནང་སོང་། དེ་ཡང་ཕྱི་ལོ་2018ཟླ་བ་5པའི་ཚེས་18ཉིན་གྱི་ཞོགས་པ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བཀའ་ཤག་ནས་ཁོང་ལ་དོན་གཅོད་ཀྱི་ལས་འགན་མཚམས་འཇོག་དགོས་པའི་ཐག་གཅོད་དང་འབྲེལ་བའི་སྐོར་ལ་ཁྲིམས་གཏུག་གི་ཞུ་སྙན་ཕུལ་གནང་སོང་བས། སྐབས་དེར་གསར་འགོད་པས་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་སུ་ཁྲིམས་ཞིབ་ཁང་ལ་གྱོད་གཞི་ག་རེའི་ཐོག་ཁྲིམས་གཏུག་གནང་ཡོད་མེད་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། ད་གྱོད་གཞི་དང་དེ་ཚོའི་སྐོར་ལ་ང་དམིགས་བསལ་ཞུ་ཡ་འདོད་པ་གང་ཡང་མེད། འདི་ཁྲིམས་ཞིབ་ཁང་བཅར་བྱས་ནི་གཞི་ནས་གནས་ཚུལ་གསལ་པོ་ཆགས་ཡོང་གི་རེད་བ། ཁྲིམས་ཞིབ་ཁང་ངོས་ལེན་གནང་སོང་ན་གནས་ཚུལ་ག་རེ་ག་རེ་ག་རེ་གཏུག་ཡོད་མེད་དང་། གནད་དོན་གསལ་བཟོ་སྐབས་ལ་རྣམ་པ་ཚོས་བཅར་ཆོག་གི་རེད་བ། དེ་སྐབས་ལ་གསལ་པོ་ཆགས་ཡོང་གི་རེད། ད་གྱོད་གཞི་འདི་མ་ཉེན་ཁ་ཡོད་རེད། ག་ཚོད་ངས་ནོར་འཁྲུལ་བྱས་མེད་པ་ཅིག་ལ་ཡ་བྱས་པ་རེད་གསུངས་པ་རེད་བ། ཟེར་འདིའི་བརྒྱུད་རིམ་ཆ་ཚང་ཅིག་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ཡིན་ཙང་མ་ད་ངས་ཞུ་མ་དགོས་བྱས། ཁྲིམས་ཀྱི་གནད་དོན་ཆགས་ཀྱི་ཡོད་དུས་ཙམ་པ་ཁྲིམས་ཞིབ་ཁང་ནས་ག་རེ་ཐག་གཅོད་གནང་པ་ཡིན་ནའི་དེ་གཞི་བཟུང་བྱས་ནས་འགྲོ་ཡ་རེད་བ། ཡང་གསར་འགོད་པས་ཁོང་ལ་གནས་ཚུལ་འདི་དང་འབྲེལ་བའི་ཐད་སྤྱི་ཚོགས་ནང་བར་ལམ་ཞིག་ནས་འཁྲུག་ཆ་དོད་པོ་ཞིག་ཆགས་ཡོད་སྟབས། ཁྲིམས་གཏུག་གི་བརྒྱུད་རིམ་འདི་ནས་ཞི་འཇམ་ཡོང་མིན་གྱི་གནས་སྟངས་ག་རེ་ཆགས་སྲིད་མིན་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། འཁྲུག་ཆ་དོད་རུ་ད་རྩ་བ་ཉིད་འགྲོ་གི་རེད་བསམ་གྱི་མི་འདུག་ད་དེ་ལམ་ཁ་གཉིས་མ་གཏོགས་ཡོད་མ་རེད་བ། གཙང་མ་ཆགས་ཡག་གི། གཅིག་དེ་འཛིན་སྐྱོང་ངོས་ནས་ཐུགས་འགན་བཞེས་ཡ་རེད། གཉིས་པ་དེ་ནི་ཁྲིམས་ཞིབ་ཁང་ནས་གཙང་མ་བཟོ་ཡ་རེད་མ་གཏོགས་གཅིག་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱིས་བཙུགས་བཞག་པའི་གི་དམངས་གཙོའི་གི་ད་ཀ་བ་གསུམ་གྱི་བརྒྱུད་རིམ་ཆ་ཚང་ཞིག་འགྲོ་དགོས་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཁྲིམས་ཞིབ་ཁང་ལ་འགྲོ་བའི་གི་རྒྱུ་མཚན་ལ་བརྟེན་ནས་མི་མང་ནང་ལོགས་ལ་ཡ་འདི་ཆགས་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁ་སང་དེ་མིན་ཁྲིམས་ཞིབ་ཁང་གིས་ཐག་གཅོད་ཡ་ཅིག་རེད། དེ་ཡིན་དུས་ཙམ་པ་འདི་དེ་ནི་ག་ཟེར་དགོས་རེད། ད་དུང་ཁྲིམས་ཞིབ་ཁང་ཐག་གཅོད་ཚར་བའི་རྗེས་ལ་ཡང་མི་མང་ལྷིང་འཇགས་ཡོང་ཡ་གི་ངའི་རེ་བ་དེ་ཞུ་བསྡད་ཀྱི་ཡོད། ཁྲིམས་གཏུག་གནང་དགོས་ཡ་རྒྱུ་མཚན་ག་རེ་ན་གལ་ཆེན་པོ་ག་ཚོད། རྒྱུ་མཚན་དེ་ག་ཆ་ཚང་ཅིག་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ད་ད་ལྟ་བར་དུ་ག་རེ་ག་རེ་ན། ད་རིང་ཁྲིམས་གཏུག་གནང་དགོས་ཡ་དེ་གལ་ཆེན་པོ་ག་ཚོད་གཟིགས་ཡོད། ད་དེ་ཁྱེད་རང་ཚོ་མཁྱེན་མཁྱེན་པ་རེད་བ། གཞུང་འབྲེལ་མཛད་སྒོའི་སྐབས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ག་རེ་གསུངས་ཡོད་རེད། དེ་ཚང་མ་ལ་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་ལ་གལ་སྲིད་ཁྲིམས་ཁང་ལ་མ་བཅར་བ་ཡིན་ན་ཨ་ནི་ད་མ་འོངས་པ་ཡང་གནད་དོན་ག་རེ་ཆགས་ཀྱི་ཡོད་མེད་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ད་གཙང་མ་བཟོ་ཡས་ཀྱི་ལམ་ཁ་དེ་དཔལ་ལྡན་ཁྲིམས་ཞིབ་ཁང་མ་གཏོགས་ཡོད་མ་རེད། སྲིད་སྐྱོང་ཁྲིམས་ཞིབ་ཁང་ལ་ཡང་བཅར་ཡས་དེ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ང་བོད་པ་དཀྱུས་མ་ཅིག་ཡིན་པའི་ཆ་ནས་ང་ལས་འགན་མཐོང་གི་ཡོད། ཁྲིམས་གཏུག་གི་བརྒྱུད་རིམ་འདི་བརྒྱུད་རེ་བ་ག་རེ་ཡོད་མེད་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། བཅར་བའི་སྐབས་ལ་སོ་སོ་སོ་གི་བདེན་པ་ཡོད་པའི་གི་གནས་སྟངས་ཅིག་འོག་ནས་བཅར་གྱི་ཡོད་རེད་བ། ད་ཐག་གཅོད་ག་རེ་གནང་མ་གནང་དེ་མིན་ཁྲིམས་ཞིབ་ཁང་གནང་གི་རེད་མ་གཏོགས་ཅིག་གིས་འདིའི་ཐོག་ནས་ངས་འདི་རེད་འདི་མ་རེད་ཟེར་ཞུ་ཤེས་ཀྱི་མ་རེད། ཁྲིམས་ཞིབ་ཁང་ག་རེ་ཐག་གཅོད་པ་ཡིན་ནའི་ང་ཚོ་བོད་མི་སུ་ཡིན་པ་ཡིན་ནའི་དེ་ངོས་ལེན་ཞུ་དགོས་བྱེད་ཀྱི་རེད་བ། བཙུན་མོ་ད་ག་རང་ཡིན། ད་ད་རིང་འདི་ནས་བྱས་ནས་ཁྲིམས་ཞིབ་ཁང་ནང་གནས་ཚུལ་ཐག་མ་གཅོད་བར་དུ་ཅིག་གིས་ང་རྩ་བ་ཉིད་ནས་ཞུ་ཡ་འདོད་པ་གང་ཡང་མེད་ཞེས་ཞུ་ཡ་ཡིན། གསར་འགོད་པས་གནད་དོན་འདི་དང་འབྲེལ་བའི་སྐོར་ལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཀའ་འདྲི་ཞུ་ཡས་ཐབས་ཤེས་བྱས་སྐབས། གསར་འགོད་ལྷན་ཚོགས་ཀྱི་གནད་དོན་དེ་རྐང་རྩེད་སྤོ་ལོའི་རྩེད་འགྲན་པ་རྣམས་ཀོ་ནི་ཧྥ་འགྲན་བསྡུར་ནང་མཉམ་ཞུགས་གནང་གཏན་འཁེལ་བའི་སྐོར་ཡིན་སྟབས། དེ་ལས་སྤྲོས་པའི་དྲི་བ་གང་ཡང་བཏང་ཆོག་གི་མ་རེད་ཞེས། དེའི་གསར་འགོད་གསུང་བཤད་བྱས་ཚར་བའི་རྗེས་ལ་ཚོགས་པ་དང་གསར་འགོད་པ་རྣམས་ལ་དྲི་བ་བཀོད་ཡས་ཀྱི་གོ་སྐབས་ཡོད་པ། ཨ་ནི་དྲི་བ་དེའི་རྩེད་འགྲན་དང་པི་རེ་སི་ཀོ་ནི་ཧྥ་ཝོལ་ཀབ་འདི་དང་འབྲེལ་བའི་སྐོར་ཅིག་གསུང་རོགས་གནང་དེའི་རེ་སྐུལ་ཞུ་ཡིན། གོ་སྒྲིག་པས་ལན་མང་ནན་བརྗོད་གནང་བར་བརྟེན་ནས་གོ་སྐབས་མ་བྱུང་ཡང་། གསར་འགོད་ལྷན་ཚོགས་གྲོལ་རྗེས་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུ་ཐབས་བྱས་སྐབས་གསོལ་ཚིགས་བར་གསེང་ཡིན་ལུགས་གསུངས་གནང་སོང་། དེ་ནས་ལས་བྱེད་བརྒྱུད་སྙན་སེང་ཞུས་སྐབས་ད་ལྟ་གང་ཡང་བཤད་ཡ་མེད། རྗེས་མ་བཤད་ཀྱི་ཡིན་ཞེས་བཀའ་ལན་ཕེབས་སོང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་སུ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཕྱི་ལོ་2017ཟླ་བ་11གི་ཚེས་30ནས་སྐུ་ཚབ་དོན་གཅོད་ཀྱི་ལས་འགན་མཚམས་འཇོག་དགོས་རྒྱུའི་ཐག་གཅོད་དང་འབྲེལ་བོད་མིའི་སྤྱི་ཚོགས་ནང་གླེང་སློང་ཆགས་ཡོད་སྟབས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཕྱི་ལོ་2017ཟླ་བ་11གི་ཚེས་17ཉིན་བཀའ་ཤག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱི་ལས་གནས་འཕོ་འགྱུར་གཏོང་དགོས་པའི་སྐོར་གསལ་བཤད་དོན་ཚན་10ཅན་ཞིག་གནང་ཡོད་པ་དང་། དེར་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ནས་2017ཟླ་བ་12ཀྱི་ཚེས་5ཉིན་བཞུགས་སྒར་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལན་འདེབས་གསལ་བཤད་གནང་ཡོད་ཅིང་། འཛིན་སྐྱོང་བཀའ་ཤག་ནས་དོན་ཚན་10ལས་སྤྲོས་པའི་བཀའ་ཤག་གི་གསལ་བཤད་གང་ཡང་མེད་པ་དང་། དོན་གཅོད་འཕོ་འགྱུར་དེ་བཀའ་ཤག་གི་འགན་དབང་ཡིན་སྐོར་གསལ་བཤད་གནང་ཡོད། དེའི་རྗེས་ལ་འདི་ལོའི་སྤྱི་ཟླ་3པའི་གྲོས་ཚོགས་ནང་དུའང་གནད་དོན་འདིའི་སྐོར་གླེང་སློང་མང་པོ་བྱུང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་འདི་ལོ་ཕྱི་ཟླ་11པ་ཡི་ནང་བོད་པ་ཞིག་ཨ་རིའི་གྲོས་ཚོགས་འཐུས་མི་ལ་འོས་འདེམས་བྱེད་སྲིད་པ་ཞིག་རེད་འདུག་ཨ་རིའི་ཨོ་ཧ་ཡི་མངའ་སྡེའི་ནང་ལ་ཨ་མ་བོད་པ་ཡིན་པའི་གི་ད་ལྟ་དགུང་ལོ་35ཡིན་པའི་ཨ་ཧྥད་ཁ་མ་སིང་ཕ་བུ་ལགས་ཨ་རིའི་གྲོས་ཚོགས་འོག་མའི་གི་འཐུས་མི་ལ་ལངས་ནས་ཨོ་ཧ་ཡི་མངའ་སྡེ་ཡི་མང་གཙོ་ཚོགས་པའི་གི་འོས་ཤོག་བརྒྱ་ཁ་ཐོབ་ཡོད་པ་དང་། འདི་ལོ་ཕྱི་ཟླ་11པ་གི་ཚེས་6ཉིན་གྱི་དངོས་གཞིའི་སྐབས་ཡུན་རིང་ལས་ཁུངས་གནང་མྱོང་མཁན་སྤྱི་མཐུན་ཚོགས་པའི་གི་ལས་ཐོག་སི་ཊིབ་ཆོབ་ལགས་དང་རང་དབང་འོས་མི་མའིག་གོལ་ཤི་མིད་གཉིས་དང་འོས་འགྲན་གནང་དགོས་ཞུས་ཡོད་པ་རེད་འདུག་མང་གཙོ་ཚོགས་པའི་གི་འོས་མི་ཀརྨ་ལགས་ཀྱིས་ང་ནི་བོད་མི་ཨ་རི་བ་ཞིག་ཨ་རིའི་གྲོས་ཚོགས་འཐུས་མི་ལ་ལངས་པ་ཐེངས་དང་པོ་དེ་ཡིན་ལ་སྐྱབས་བཅོལ་བ་ཞིག་གི་བུ་ཡིན། བོད་མིའི་སྤྱི་ཚོགས་ཀྱིས་ཁོང་གྲོས་ཚོགས་འཐུས་མི་ལ་བཞེངས་པ་ཤེས་ཏེ་ཧ་ཅང་དགའ་པོ་བྱེད་ཀྱི་ཡོད་པ་དང་། སྤྱི་ཚོགས་བརྒྱུད་ལམ་ཁག་ཏུ་ཁོང་ལ་འབྲེལ་བ་ཡོད་མཁན་བོད་མི་མང་པོ་ཡོད་པ་བཅས་གསུངས་ཡོད་པ་བརྒྱུད་ལམ་ཁག་ནང་གནས་ཚུལ་དུ་ཐོན་འདུག་ཁོང་ཕྱི་ལོ་1994ལོ་ལ་ལོ་13གྱི་ཐོག་བོད་ཀྱི་རྒྱལ་ས་ལྷ་ས་ལ་ཐེངས་གཅིག་ཕྱིན་ཡོད་པ་དང་། ཁོང་གིས་བོད་མི་ཚོས་རང་མི་རིགས་ཀྱི་རིག་གཞུང་བདག་ཉར་བྱེད་པ་ནི་ཧ་ཅང་དཀའ་ཁག་ཏུ་གྱུར་ཡོད་པ་དང་། ཁོང་ནི་བོད་མི་ཚོའི་མིག་དཔེ་ལ་གྱུར་རྒྱུ་ལ་རེ་བ་ཡོད་ཅེས་ཡང་བརྗོད་ཡོད་འདུག་ཡང་ཕྱི་ཟླ་5པ་གི་ཚེས་15ཉིན་བོད་ཀྱི་སྲིད་དོན་བཙོན་པ་ཟླ་ཤ་ལགས་ལོ་10ཡི་བཙོན་འཇུག་དུས་ཚོད་ཚང་ནས་ཁོང་གློད་གྲོལ་ཐོབ་ཡོད་པའི་སྐོར་ཞིབ་ཕྲ་གནས་ཚུལ་ཞིག་ང་ཚོའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གཏོང་བ་ཞིག་ཉན་རོགས་ཞུ། ཕྱི་ལོ་2008ཕྱི་ཟླ་3པའི་ཚེས་14ཉིན་ས་བྱི་ཞི་རྒོལ་ཆེན་མོའི་སྐབས་སུ། བོད་ཀྱི་རྒྱལ་ས་ལྷ་ས་གྲོང་ཁྱེར་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་བྱུང་བའི་རྗེས། གསུམ་པའི་15ཉིན་རྫ་ཆུ་ཁ་ནས་ཡིན་པའི་ཟླ་ཤར་རམ་ཟླ་བ་ཤར་ལོ་ལགས་འཛིན་བཟུང་གིས། རྒྱལ་ཁབ་ཁ་བྲལ་དང་རྒྱལ་བཙོང་བ་ཟེར་བའི་ཉེས་མིང་བཏགས་ནས་མི་ལོ་10ཡི་ཁྲིམས་ཆད་བཏང་བ་དང་། ལོ་10དང་ཟླ་བ་2ཀྱི་རྗེས་ད་ཆ་གློད་གྲོལ་ཐོབ་བཞག་དེའི་སྐོར་ལ་ཁོང་གི་བུ་མོ་ཨོ་སི་ཀྲི་ལི་ཡའི་སྦྲིས་སྦེན་གྲོང་ཁྱེར་ནང་དུ་གནས་བཞུགས་བསྟན་འཛིན་ཉི་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཞལ་པར་བརྒྱུད་ནས་འགྲེལ་བརྗོད་གནང་ཡག་ལ། ཨ་ནི་ངའི་པཱ་ལགས་ཕྱི་ཟླ་5པའི་ཚེས་15ལ་ཨ་ནི་ཁ་སང་གློད་གྲོལ་བཏང་རེད། ཨ་ནི་ཁ་སང་ལྷ་ས་ནས་གློད་གྲོལ་བཏང་ནས་དེ་རིང་ཨ་ནི་ནང་ལ་ཨ་ནི་འབྱོར་འདུག་ཨ་ནི་དངོས་གནས་བྱས་ན་ཕྱི་ཟླ་3པའི་ཚེས་15ལ་ཨ་ནི་གློད་གྲོལ་བཏང་ཡག་གི་ཨ་ནི་ཁྲིམས་ཐག་ལ་མ་སོང་ཡིན། 3པའི་ཚེས་15རེད། ཡིན་ན་ཡང་ཨ་ནི་གནས་སྟངས་ག་འདྲས་ཞིག་ཧ་གོ་མ་སོང་། ཨ་ནི་མར་ཕྱིར་འཐེན་བྱས་ནས་ཕྱི་ཟླ་5པའི་ཚེས་15ལ་ཨ་ནི་འདུག་ཟེར། ཨ་ནི་ཁ་སང་གློད་གྲོལ་བཏང་དེ་རིང་ནང་ལ་ཨ་ནི་ཆུ་ཚོད་5དང་ཕྱེད་ཀ་ལ་ཨ་ནི་བོད། ད་ཆུ་ཚོད་5དང་ཕྱེད་ཀ་ལ་ཨ་ནི་བོད་ལ་འབྱོར་ཤག་དེ་ནས་ནང་ལ་ཡོད་རོགས། ནང་མི་ཚང་མ་ཨ་ནི་སྒུག་བསྡད་འདུག་ད་དགའ་དགའ་སྤྲོ་སྤྲོ་ངང་ནས་ཨ་ནི་ཁོ་རང་ད་མར་ནང་ལ་ཕེབས་བསུ་ཞུས་བསྡད་འདུག་ཟླ་བ་ཤར་ལོ་ལགས་ནི་2007ལོར་རྒྱ་གར་དུ་འབྱོར་ནས་ཕྲུ་གུ་གསུམ་སློབ་གྲྭར་སྐྱེལ་བའི་རྗེས་ཁོང་བོད་དུ་ཕྱིར་ལོག་བྱས་པའི་སྐབས་སུ་ལྷ་སར་ཞི་རྒོལ་ནང་དུ་ཚུད་པ་མིན་འགྲོ་སྙམ་པའི་བུ་མོ་བསྟན་འཛིན་ཉི་སྒྲོན་གྱིས་ཚོད་དཔག་གནང་གི་འདུག་ལ། ཤེས་རྟོགས་བྱུང་བར་གཞིགས་ན་ཟླ་ཤར་ལགས་སུ་རྒྱ་གར་ནང་གི་བོད་མིའི་ཚོགས་པ་ཁག་དང་འབྲེལ་བ་ཡོད་པར་ཉེས་མིང་བཏགས་ཡོད་པའི་འགྲེལ་བརྗོད་གནང་གི་འདུག་ཁོང་ལ་2008ལོར་མི་ལོ་10ཡི་བཙོན་འཇུག་ཁྲིམས་ཆད་བཏང་ནས་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད་བཞག་ཡང་བུ་མོ་བསྟན་འཛིན་ཉི་སྒྲོན་ལགས་སུ་ད་ལྟའི་པཱ་ལགས་ཀྱི་གཟུགས་གཞིའི་གནས་སྟངས་སྐོར་བཀའ་འདྲི་ཞུས་པའི་སྐབས། དེ་འདྲའི་སྒང་ལ་ད་ང་དེ་འདྲ་ནི་སྐད་ཆ་འདྲ་ཞེ་པོ་བྱུང་མ་སོང་། ཡིན་ནའི་ད་ལྟ་པཱ་ལགས་མཉམ་དུ་ང་སྐར་མ་2་ཙམ་ཞིག་སྐད་བྱུང་སོང་། དེ་དུས་གང་པཱ་ལགས་ག་རེ་ལབ་སོང་ན། ཨ་ནི་ང་བདེ་པོ་བདེ་རྐྱང་ཡིན། སེམས་ཁྲལ་མ་བྱེད་གསུངས་སོང་ར། ཨ་ནི་ཡིན་ནའི་ཡང་པཱ་ལགས་ཀྱིས་ད་གདོང་གཤིས་ལྟ་བ་ཁོ་ར་ནི་ཏིས་ད་སྔོན་མ་ནང་བཞིན་ད་མི་ཡོད་མ་ར། ཡིན་ནའི་ད་ཏིས་ཏིས་ཏོ་ཏོ་ཁ་བོ་ཏིས་ཁ་ཁ་སོང་ནི་ཏིས་ད་རྒྱགས་པ་ཏིས་སྤྲང་འགྲོ་རོ་ཆགས་ཤག་མིག་ད་ཨོ་དེ་འདྲའི་རོ་ཅིག་ཆགས་འདུག་ཨ་ནི་ཡིན་ནའི་ད་ལྟ་གཟུགས་པོ་དངོས་ཀྱི་ད་ན་ཚ་ག་རེ་ཡོད་མེད་དེ་འདྲ་ཧ་གོ་མ་རེད། ག་ཅི་ལབ་ན་ཨ་ནི་ཁོང་ཚོ་དེ་རྗེས་ཀྱི་བརྟག་དཔྱད་བྱེད་པར་འགྲོ་ཡ་ཡིན་ལབ་འདུག་སྨན་ཁང་ཡོད་རེད་བ། ཁོང་མོས་མུ་མཐུད་གསུངས་པར་གཞིགས་ན། ས་བྱི་ཞི་རྒོལ་སྐབས་སུ་ལྷ་ས་ནས་བོད་མི་མང་པོ་འཇུས་ཡོད་ཀྱང་། ཁམས་རྫ་ཆུ་ཁ་ནས་ཡིན་པའི་བོད་མིའི་ཁྲོད་ནས་ཟླ་ཤར་ལགས་དང་ལྷན་དུ་བོད་ཁམས་སེར་ཤུལ་རྫ་དབོན་པོ་དགོན་པའི་གྲྭ་བློ་གྲོས་དང་གྲྭ་བསོད་ནམས་གྲགས་པ་ལགས་དང་མཉམ་དུ་ལོ་10ཡི་དུས་བཀག་བཙོན་འཇུག་བཟོས་པ་ནི་སྐབས་དེའི་ཉེས་ཆད་རིང་ཤོས་ཤིག་སུ་འགྲེལ་བརྗོད་གནང་གི་འདུག་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་ཡིན། ཡང་ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཚན་པའི་གི་རྒྱལ་སྤྱིའི་འགྲེམས་སྟོན་ཐེངས་41པ་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། དཔལ་ལྡན་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཟེར་བ་ལོ་ལྟར་སྲུང་བརྩི་ཞུ་རྒྱུ་དེ་ལ་དགོས་པ་རྒྱུ་མཚན་ཡོད་ངེས་རེད་དང་། ང་ཚོའི་འཆི་དང་གསོན་གྱི་སྐབས་དེ་ལ་བོད་མི་རིགས་ཀྱི་ལོ་རྒྱུས་དང་ཁྱད་ཆོས་གཞི་རྩ་རིག་གནས་མི་རིགས་ཀྱི་རྩ་དོན་དེ་གི་ཆོས་དང་རིག་གཞུང་སོགས་འགྲེམས་སྟོན་བེད་སྤྱོད་ཀྱི་བརྒྱུད་ཆེ་ཆུང་ལ་མ་ལྟོས་པར་འཛམ་གླིང་མི་མང་ལ་ཁྱབ་སྤེལ་གནང་རྒྱུ་དེ་གལ་ཆེན་པོ་ཆགས་ཡོད་ཅེས་གསུངས་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གནས་ཚུལ་དུ་སྤེལ་འདུག་དེ་བཞིན་ཕྱི་ཚེས་18ཉིན་གྱི་སྔ་དྲོ་ཡི་རྒྱལ་སྤྱིའི་འགྲེམས་སྟོན་ཐེངས་41ཉིན་མོ་དང་སྟབས་བསྟུན་ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཚན་པའི་གི་འགྲེམས་སྟོན་ཐེངས་བཞི་པ་དེ་བཞིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ་བོད་ཀྱི་འགྲེམས་སྟོན་ཁང་དུ་ཚད་མཐོའི་འབྲེལ་ལམ་གྱི་འགྲེམས་སྟོན། ལམ་ཕྱོགས་དང་མི་རིགས་གསར་པ་ཞེས་པའི་གི་བརྗོད་གཞི་ཡི་ཐོག་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཉིན་གྲངས་གཉིས་ཀྱི་རིང་མཛད་སྒོ་སྲུང་བརྩི་ཞུས་ཡོད་པ་དང་། ཡང་དེ་བཞིན་དབུ་འབྱེད་མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་གནས་རིང་ཚད་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱང་ཕེབས་གནང་ཡོད་པ་རེད། ཡང་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་གྲྭ་ཚང་ནི་རྒྱལ་བའི་སྐུ་ཕྲེང་ན་རིམ་ཆོས་ཕྱོགས་ཀྱི་ཞབས་ཕྱི་ཞུ་མཁན་སྐུ་སྒེར་གྱི་དགོན་པ་དེ་ཡིན་ཞིང་། རྣམ་རྒྱལ་གྲྭ་ཚང་ནི་དཔལ་དུས་ཀྱི་འཁོར་ལོའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་ཞིག་ཡིན་པ་ལ་བརྟེན། ཉིན་ཤས་སྔོན་རྣམ་རྒྱལ་གྲྭ་ཚང་དུ་དུས་འཁོར་དང་འབྲེལ་བའི་གི་བགྲོ་གླེང་ཞིག་གནང་འདུག་རྡ་རམ་ས་ལ་ནས་ང་ཚོའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། རྒྱ་གར་རྡ་རམ་ས་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་གོ་སྒྲིག་འོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་ནང་ཕྱི་ལོ་2018ཕྱི་ཟླ་5པ་ཚེས་14ནས་15བར་ཉིན་གྲངས་གཉིས་རིང་གྲྭ་ཚང་ནང་ཁུལ་དུ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་ཡི་བགྲོ་གླེང་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པ་དང་། ཐེངས་འདིར་གཙོ་བོ་བགྲོ་གླེང་ག་རེ་སྐོར་གནང་གི་ཡོད་མེད་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་དོན། དེ་རིང་གི་བགྲོ་གླེང་འདི་ད་ང་ཚོ་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཕྱག་ལེན་དཔལ་དུས་ཀྱི་འཁོར་ལོ་དང་འབྲེལ་བའི་བགྲོ་གླེང་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་གྲྭ་ཚང་འདི་1752ལོ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོས་གྲྭ་ཚང་ལ་ཡང་དུས་འཁོར་གྱི་གར་ཐིག་དབྱངས་གསུམ་དང་བཅས་པའི་ཆོ་ག་ཕྱག་ལེན་དེ་རྒྱལ་གསར་འཛུགས་གནང་བ་ནས་བྱས་པ་ཅིག་ད་ལྟ་བར་དུ་དེའི་རྒྱུན་མ་ཉམས་པ་ ཨ་ནི་ཕྱག་ལེན་གནང་བཞིན་པ་ཡིན་ཙང་། ད་ཕྱག་ལེན་དེ་ཚོའི་ཐོག་ལ་ཡང་ང་ཚོ་གྲྭ་ཚང་གི་ཨ་ནི་དུས་རྒྱུན་ལོ་རེ་འཆར་ཅན་ནག་པ་ཟླ་བ་བོད་ཟླ་གསུམ་པའི་ནང་ལོགས་ལ་དུས་འཁོར་སྒྲུབ་ཆེན་ཚོགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་དེ་དང་ཚུལ་མཚུངས་པ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ལ་སོགས་པ་དེ་རྗེས་ཀྱི་གསུང་ཞབས་ཞུ་གི་ཡོད་པ་ཡིན་ཙང་། གྲྭ་ཚང་གི་ཕྱག་ལེན་དེ་ཚོའི་ཐོག་ལ་ཡང་ད་འགོ་ས་ཆོག་ནས་བྱེད་པ་ཅིག་གི་ཅིག་ཀླུ་ཆོག་བར་དུ་གྲྭ་ཚང་གི་ད་དུས་འཁོར་ནང་ལོགས་ལ་ཡང་ཕྱི་ནང་གཞན་གསུམ་ཟེར་ཡོད་པའི་ནང་ལོགས་ནས་ད་གཞན་དུས་ཀྱི་འཁོར་ལོའི་སྐོར་ལ་ཡང་དམིགས་བསལ་གྱི་ད་གྲྭ་ཚང་གི་ཕྱག་ལེན་དང་འབྲེལ་ནས་དཀྱིལ་འཁོར་བཞེངས་སྟངས་གར་འཁྲབ་སྟངས། མཆོད་པ་བཤམས་སྟངས་མཆོད་པ་སྒྲིག་གཤོམ་བྱེད་སྟངས། དེ་ནང་བཞིན་གྱི་ད་སྦྱིན་སྲེག་དང་ཀླུ་ཆོག་དང་དེ་ནང་བཞིན་གྱི་རབ་གནས་དང་སྒྲུབ་ཆེན་དངོས་གཞི་ལ་སོགས་པ། དེ་ནང་བཞིན་གྱི་དུས་འཁོར་གྱི་དཀྱིལ་ཆོག་དུས་འཁོར་གྱི་ཆོས་འབྱུང་། སྐུ་གསུང་ཐུགས་ཀྱི་མཚོན་དོན་ལ་སོགས་པ། འོ་ད་དེ་འདྲས་ཀྱི་གྲྭ་ཚང་གི་ད་གར་ཐིག་དབྱངས་གསུམ་དང་བཅས་པ་དེ་ཚོའི་བརྗོད་གཞིའི་ཐོག་ལ་ཡང་དམིགས་བསལ་གྱི་བགྲོ་གླེང་གོ་སྒྲིག་བྱེད་ཀྱི་ཡོད་རེད། ཡང་ཁོང་གིས་བགྲོ་གླེང་འདི་འདྲ་ཞིག་གོ་སྒྲིག་བྱེད་དགོས་པའི་དམིགས་ཡུལ་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་འདི་འདྲ་ཅིག་གོ་སྒྲིག་བྱེད་དགོས་ཡ་དེ་ད་ལྟ་གོང་ལ་ཞུས་པ་ནང་བཞིན་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོས་གྲྭ་ཚང་ལ་ཡང་བཙུགས། གྲྭ་ཚང་གི་མཚན་ལ་ཡང་དུས་འཁོར་གྲྭ་ཚང་ཞེས་མཚན་ཐོགས་ཡོད་རེད། དེ་ཡིན་དུས་ཁོ་མཚན་དོན་གྱི་ཐོག་ནས་ཆ་བཞག་པ་ཡིན་ན་དམིགས་བསལ་གྱི་དེ་ལ་ཡང་འགན་འཁྲི་ཡོད་པ་ཅིག་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཐུན་མོང་མ་ཡིན་པའི་དཔལ་དུས་ཀྱི་འཁོར་ལོའི་ད་གར་ཐིག་དབྱངས་གསུམ་དང་བཅས་པའི་ཕྱག་ལེན་འདི་གྲྭ་ཚང་གི་ཐུན་མོང་མ་ཡིན་པ་ཡིན་ཙང་དེ་ཚོའི་ཐོག་ལ་ཡང་ག་རེ་ཟེར་རེད། ད་སློབ་ཚན་ག་རེ་ཟེར་སློབ་ཁྲིད་ལྟ་བུ་ཅིག་ཡོང་ཡ་ཅིག་དེ་མ་ཡིན་པའི་ད་ཆོ་ག་ཕྱག་ལེན་ལ་སོགས་པ་དེ་ཚོ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་བསྟན་པ་ལ་དག་ཐེར་ལ་སོགས་པ་ད་དེ་འདྲས་ཀྱི་དགོས་པ་རྒྱུ་མཚན་མང་པོའི་ཆེད་དུ་ད་ལྟའི་བགྲོ་གླེང་འདི་གོ་སྒྲིག་ཞུས་པ་ཅིག་ཆགས་ཀྱི་ཡོད་རེད། བོད་ཟླ་གསུམ་པ་དེ་དུས་འཁོར་གྱི་རྩ་རྒྱུད་གསུངས་པའི་དུས་ཆེན་དང་། དེའི་ནང་བོད་ཟླ་གསུམ་པའི་ཚེས་15་སྟེ་བཅོམ་ལྡན་འདས་ཀྱིས་ཆོས་རྒྱལ་ཟླ་བ་བཟང་པོ་ལ་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་སུ་དུས་འཁོར་རྩ་རྒྱུད་གསུངས་པའི་དུས་ཆེན་ཞིག་ཆགས་བཞིན་ཡོད་པ་དང་། དེ་བཞིན་ལོ་རྗེས་མ་རྗེ་ཙོང་ཁ་པ་ཆེན་པོ་སྐུ་མྱ་ངན་ལས་འདས་ནས་ལོ་600་འཁོར་གྱི་ཡོད་སྟབས། བཀའ་དྲིན་རྗེས་དྲན་གྱི་ཚུལ་དུ་དཔལ་དུས་ཀྱི་འཁོར་ལོ་ཡི་སྐོར་རིས་མེད་མཁས་པའི་བགྲོ་གླེང་ཞིག་གོ་སྒྲིག་གནང་འཆར་ཡོད་སྐོར་ཡང་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ལགས་རེད། ད་ལོ་རྗེས་མའི་ང་ཚོའི་འཆར་གཞིའི་ནང་ལོགས་ལ་རིས་མེད་མཁས་པའི་བགྲོ་གླེང་འདི་ལ་ཡང་དུས་འཁོར་གྱི་ཐོག་ལ་ད་དུས་འཁོར་གྱི་ཕྱི་ནང་གཞན་གསུམ་ཡོད་པ་ཡིན་ཙང་ཕྱི་དུས་ཀྱི་འཁོར་ལོའི་ཐོག་ལ་ཡང་དམིགས་བསལ་གྱི་ད་ང་ཚོ་སྨན་དང་རྩིས་ནང་ལོགས་ནས་བོད་གཞུང་སྨན་རྩིས་ཁང་དེ་ནང་བཞིན་གྱི་ད་ནང་གི་རྩ་རླུང་ཐིག་ལེའི་ཐོག་ལ་ཆ་བཞག་པ་ཡིན་ན་ཡང་ང་ཚོ་གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་དང་སྲད་རྒྱུད་གྲྭ་ཚང་དེ་ནང་བཞིན་གྱི་ང་ཚོ་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་དགོན་སྡེ་ཁག་ཚང་མ་ལ་ནས་ཆོས་ལུགས་རིས་མེད་ཀྱི་ཐད་ནས་འཐུས་མི་གདན་འདྲེན་ཞུས་ནས་བགྲོ་གླེང་ཚོགས་ཡ་བྱས། ད་ག་ད་རྒྱ་ཆེན་པོ་ཅིག་དང་དེའི་ཐོག་ལ་ཡང་དམིགས་བསལ་གྱི་ཆོས་ལུགས་ཆོས་བརྒྱུད་སོ་སོ་སོའི་ཐོག་ལ་ཡང་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་ཕྱག་ལེན་དང་འབྲེལ་བའི་ཐོག་ནས་ཡང་བྱུང་རིམ་ག་འདྲ་བྱུང་ཡོད་མེད། དེའི་ཐོག་ལ་སྐྱེས་བུ་དམ་པ་སུ་སུ་བྱུང་ཡོད་མེད། སྐྱེས་བུ་དམ་པ་དེ་ཚོས་དུས་འཁོར་དང་འབྲེལ་བའི་ང་ཚོ་གསུང་འབུམ་ལ་སོགས་པ་དེ་འདྲའི་ག་རེ་ག་ལྗགས་རྩོམ་གནང་ཡོད་མེད། ད་ལྟ་དེ་དང་འབྲེལ་བའི་ཐོག་ནས་ཕྱག་ལེན་ག་འདྲ་ག་འདྲ་ཡོད་མེད། ཐུན་མོང་མ་ཡིན་པའི་ཡང་ང་ཚོ་ཕྱག་ལེན་དེ་འདྲ་ག་རེ་ག་རེ་ཡོད་མེད། འོ་ད་དེ་འདྲའི་ཐོག་ནས་དམིགས་བསལ་བརྗོད་གཞི་གཏན་འབེབས་དང་སྦྲགས་ནས་བགྲོ་གླེང་གནང་ཡག་གི་འཆར་གཞི་རབ་དེ་རེད། ཐེངས་འདིའི་དཔལ་དུས་ཀྱི་འཁོར་ལོ་ཡི་བགྲོ་གླེང་ཐེངས་དང་པོ་ཐོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་བཞུགས་ཐོག་གྲྭ་ཚང་གི་དབུ་ཟུར་དང་སློབ་དཔོན་ཟུར་པ། དཔེ་ཁྲིད་དགེ་རྒན་རྣམ་པ་དང་། དེ་བཞིན་ཚན་རིག་དང་། ལྟ་གྲུབ་ཀུན་བཏུས་ཀྱི་རྩོམ་སྒྲིག་པ་དགེ་བཤེས་རྣམ་པ། གྲྭ་ཚང་གི་དགེ་འདུན་པ་བཅས་དཔལ་དུས་ཀྱི་འཁོར་ལོ་ཡི་སྐོར་བརྗོད་གཞི་ཆ་བགོས་ཐོག་ནས་བགྲོ་གླེང་གནང་བཞིན་པ་ཞིག་རེད་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་མཇུག་སྒྲིལ་རྗེས་རྒྱུན་ལས་གསར་པ་འདེམས་ཐོན་ཞུ་བའི་སྐོར་ལ་རྡ་རམ་ས་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་བ་ཞིག་གཟིགས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ། ཕྱི་ལོ་2018་ཕྱི་ཟླ་5་པ་ཚེས་11་ནས་16་བར། རྒྱ་གར་རྡ་རམ་ས་ལ་ཡི་ཉེ་འགྲམ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཚོགས་ཡོད་པ་དང་། ཕྱི་ཚེས་16་སྟེ་ཚོགས་ཆེན་གྱི་ཉིན་མཐའ་མ། སྐབས་12་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གསར་པ་11་འོས་འདེམས་དང་། སྒྲོལ་མ་དབྱངས་ཅན་ལགས་སླར་ཡང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོར་འདེམས་ཐོན་བྱུང་ཡོད་པ་རེད། དེ་ནས་ཚོགས་གཙོ་དེ་རེད། ཚོགས་གཙོའི་འོས་གཞི་པད་མ་ལགས་དང་སྒྲོལ་མ་དབྱངས་ཅན་ལགས་གཉིས་རེད། དེ་ནས་ད་ལྟ་པད་མ་ལགས་ལ་ཡ་འོས་གྲངས་35་དང་སྒྲོལ་མ་དབྱངས་ཅན་ལགས་ལ་ཡ་འོས་གྲངས་137་བྱས་ནས་ཨ་ནི་ཚོགས་གཙོ་དེ་སྒྲོལ་མ་དབྱངས་ཅན་ལགས་འོས་འདེམས་བྱུང་སོང་ཞེས་ནས་ཞུ་ཡ་ཡིན། སླར་ཡང་འདེམས་ཐོན་བྱུང་བ་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་ཚོགས་གཙོ་གསར་པ་ཡི་ངོས་ནས་གཏམ་བཤད་སྐབས། ཁྱེད་རང་ཚོས་ང་ལ་ཡིད་ཆེས་གནང་བ་དེ་ངས་ནམ་ཡང་གཡང་ལ་གཡུག་གི་མ་རེད་ཅེས་འདི་འདྲ་ཞིག་གསུངས་སོང་། ད་ཡིན་ནའི་ད་མི་མང་གི་ག་རེ་ཟེར་རེད། མི་མང་ཤུགས་ཆེ་ཅིག་ཞུ་གི་ཡོད། ད་ཚང་མ་ཞུ་གི་མེད། ཅིག་ཡིད་ཆེས་རེ་བྱས་བྱས་ནས་ལས་ཀ་བྱས་པ་དེ་གས་ཁྱེད་རང་ཚོས་ཀྱི་ངོས་འཛིན་རེ་བྱེད་གནང་བྱས་ནས་བསྐྱར་དུ་ངའི་མིང་བླུགས་པ་རེད། དེ་བཀའ་དྲིན་ཆེན་པོ་རེད། ངས་ཁྱེད་རང་ཚོ་གཡང་ལ་གཡུག་གི་མ་རེད། སོ་སོའི་ག་ལོ་ཆེན་པོ་སླེབས་ཀྱི་ཡིན་ནའི་ག་རེ་སླེབས་ཀྱི་ཡོད་ར། སོ་སོའི་གི་དཔུང་པའི་སྒང་ལ་འགན་ཡོད་པ་དེ་ངས་100%་ག་པར་ཡིན་ནའི་སྔ་ཕྱི་ག་པར་ཡིན་ནའི་ཕྱིན་བྱས་ནས་དེ་དོན་དག་འགྲུབ་པ་ཅིག་གཙོ་བོ་ནི་ང་རང་ཚོའི་བུད་མེད་ལྷན་ཚོགས་ཀྱི་ད་སྒྲིག་འཛུགས་དེ་རེད། ཚོགས་མི་དེ་གས་རེད། དེ་གས་ཀྱི་བློ་ཁེངས་ང་ཅིག་དགོས་རེད། གཉིས་ནས་ལ་ཨ་ནི་བོད་བསྟན་པ་ཆབ་སྲིད་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དགོངས་སྒྲུབ་ཐུབ་པ་ཅིག་བསམ་བློ་བཏང་བསྡད་ཀྱི་རེད། ཐེངས་འདིར་གསར་དུ་འདེམས་ཐོན་བྱུང་བའི་རྒྱུན་ལས་གཞན་ནི། ཚོགས་གཞོན་སྐལ་བཟང་གཡུ་སྒྲོན་དང་། དྲུང་ཆེ་ཚེ་རིང་ཆོས་སྒྲོན། བསྟན་འཛིན་སྒྲོལ་མ། སྒྲོལ་མ་ཚེ་རིང་། བདེ་ཆེན་སྒྲོལ་དཀར། ཚེ་རིང་གཡང་འཛོམས། བཀྲ་ཤིས་སྒྲོལ་མ། པད་མ། བསྟན་འཛིན་སྒྲོལ་མ། བཀྲ་ཤིས་ལྷ་མོ་བཅས་ཡིན་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ཐོག་གྲོས་ཆོད་ག་རེ་བཞག་ཡོད་མེད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་སུ་བཅར་འདྲི་ཞུས་པ། ཨ་ནི་གྲོས་གཞི་དོན་ཚན་གསུམ་པ་དེ་ད་གལ་ཆེན་པོ་ཞེ་པོ་ཆགས་འདུག་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཨ་ནི་སྐུ་ཕྱྭའི་སྐོར་རེད། ཨ་ནི་ད་ག་ནང་བཞིན་ད་རྒྱུན་དུ་ནས་རང་ང་རང་ཚོའི་གི་ག་རེ་ཟེར་རེད། ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཨ་ནི་མར་བཀའ་གནང་བའི་གི་དགོངས་གཞི་ནས་མ་འགལ་བ་ཅིག་བྱེད་དགོས་ཡ་ཅིག་ཡོད་རེད། ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་འགྲེལ་བརྗོད་གནང་བ་ལྟར་ན། གྲོས་ཆོད་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་གལ་ཆེན་བརྩི་རྒྱུ་དང་། རྒྱུན་དུ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་༸གོང་ས་མཆོག་གི་བཀའ་དང་མ་འགལ་བར་༸གོང་ས་མཆོག་གི་འཁྲུངས་སྐར་སྔར་ལས་རྒྱས་པ་སྲུང་བརྩི་ཞུ་རྒྱུ། དེ་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་། བཟང་སྤྱོད་གོང་འཕེལ་གཏོང་ཐབས། འདས་པའི་ལོ་ངོ་60ཙམ་གྱི་རིང་བོད་ནང་ཆོས་དང་རིག་གཞུང་དང་ཁོར་ཡུག་བཅས་པ་ཉམས་ཉེས་ཆེན་པོ་ཞིག་བཏང་དང་གཏོང་བཞིན་པ་དེ་བཀག་འགོག་གནང་ཐབས། བུད་མེད་ཀྱི་སྒྲིག་འཛུགས་སྲ་བརྟན་དང་། དབུས་ས་བར་གྱི་འབྲེལ་ལམ་གོང་མཐོར་གཏོང་ཐབས། པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་གིས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས་ལ་འབད་བརྩོན་གནང་རྒྱུ། དེ་བཞིན་བཀའ་ཤག་གིས་བུད་མེད་སྒེར་ལངས་ཉིན་མོ་བོད་ཀྱི་བུད་མེད་ཀྱི་ཉིན་མོ་གཏན་འབེབས་གནང་བ་དེར་མོས་མཐུན་མེད་པ་སོགས་ཁྱོན་གྲོས་ཆོད་ཁག་10ཙམ་བཞག་ཡོད་འདུག་ཉིན་དྲུག་རིང་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ཐོག་ས་གནས་ཁག་37ཙམ་གྱི་ནང་ཁྱོན་ཚོགས་མི་གྲངས་192ཙམ་ཚོགས་བཅར་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། དེ་ནི་དེ་རིང་གི་གླེང་མོལ་གྱི་ལེ་ཚན་དེ་ནི་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་བཅར་འདྲི་ཞུས་པ་དེ་བསྐྱར་དུ་གཏང་རྒྱུ་ཡིན། ཀུན་རིག་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ད་རེས་ཨ་མི་རི་ཀའི་ཁུལ་ལ་ཡ་མཛད་བྲེལ་ཞུ་ཆོག་ར། ལྷག་པར་དུ་ཨ་མི་རི་ཀའི་རྒྱལ་སའི་ཁུལ་ལ་ཡ་མཛད་བྲེལ་ཆེན་པོ་ཞུ་བཞིན་འདུག་དེ་ཡིན་ནའི་ང་ཚོའི་དེ་རླུང་འཕྲིན་ལས་ཁུངས་ལ་ཡ་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་བཅར་འདྲི་ཞུ་ཡ་གི་དུས་ཚོད་ཆེད་དོན་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རིན་པོ་ཆེ་མི་ད་ཨ་མི་རི་ཀའི་ཁུལ་རེད། དེ་མ་ཡིན་པའི་ད་ནུབ་ཕྱོགས་ཤར་ཕྱོགས་ཀྱི་ལུང་པ་ད་བོད་པའི་སྤྱི་ཚོགས་ཕྱི་ལོགས་ཀྱི་ལུང་པ་མང་པོ་ཅིག་ལ་ཡ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ཁ་སང་ཁ་ཉིན་བཀའ་སློབ་འདི་ཕེབས་ཡོད་རེད། ཅིག་བོད་པའི་རིག་གཞུང་ལ་ཡ་ལྷག་པར་དུ་བོད་པའི་ཆོས་དང་རིག་གཞུང་ལ་ཡ་དོ་སྣང་བྱེད་མཁན་དེ་ད་འཛམ་བུ་གླིང་ཅིག་ཁྱོན་ཡོངས་ཀྱི་ནང་ལ་ཆེ་རུ་འགྲོ་ཡ་དེ་དགོས་པ་རྒྱུ་མཚན་ག་འདྲས་ཅིག་ལ་ཁོ་ཚོས་དོ་སྣང་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་དགོངས་ཀྱི་ཡོད་ན། ད་དེ་དེ་འདྲ་རེད་ཟེར། སྔས་མ་སྤྱིར་བཏང་ད་ང་ཚོ་མིས་མཚོན་པའི་སེམས་ཅན་དང་རྟོག་ཚོགས་ཚང་མ་ལོ་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་ཤ་སྟག་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་ཐོབ་ཡག་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་བདེ་སྐྱིད་དངོས་གནས་དེ་ག་རེ་མོ་ག་རེ་བྱས་པ་ཡིན་ནའི་ཐོབ་ཐུབ་ཡག་མེད་པ་ཅིག་ད་དེ་བཞིན་ནི་བདེ་སྐྱིད་དངོས་གནས་དེ་ཐོབ་ཡག་དེ་སེམས་ལ་ཡ་བསྒྱུར་བཅོས་བཏང་བྱས་ཐོབ་དགོས་ཡག་ཅིག་དེ་ཡང་ཡིན་ན་སེམས་བསྒྱུར་བཅོས་བཏང་ཡག་ད་མི་སྤྱིར་བཏང་འཛམ་བུ་གླིང་ན་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་ཚང་མ་ལོག་ལ་ཡ་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ནས་མི་འདུག་སོ་སོ་ཡོད་རེད། དེ་ཡིན་ན་ཡང་སྤྱིར་ང་རང་ཚོ་ནང་པ་སངས་རྒྱས་པའི་རིང་ལུགས་དེའི་ནང་ནས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་དེ་ཨེ་ནས་ཅིག་དད་པ་གཅིག་པོ་མ་ཡིན་པ་ཁོ་ཅིག་རིགས་པའི་ལམ་ནས་རྒྱུ་མཚན་དྲང་དུ་ཡོད་པ་ཞིག་དེ་འདྲ་ཡིན་དུས་ཙང་ནས་སྔོན་མ་ཆོས་དད་མེད་མཁན་གྱི་མི་ཚོ་ལ་ཡིན་ནའི་ཁོ་རྒྱུ་མཚན་གྱི་ཐོག་ནས་གནས་ལུགས་ཤེས་རྒྱུ་ཡོད་དུས་ཁོ་ཁ་སོ་རེ་བློ་ལ་འགྲོ་པོ་ཡོང་གི་ཡོད་པ་འདྲ་ཞེ་དྲག་ཡག་པོ་ཡོང་གི་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་རིང་ཁ་སང་འཛམ་བུ་གླིང་ག་ས་ག་ལ་ཡ་ཅིག་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ལ་ད་དད་པ་དང་དོ་སྣང་ཉམས་ཞིབ་བྱེད་མཁན་ཉིན་རེ་ནས་ཉིན་རེ་བཞིན་དུ་ཇེ་རྒྱས་ཇེ་འཕེལ་ལ་ཡ་འགྲོ་གི་ཡོད་པའི་ཚོད་འདུག་འདི་རིན་པོ་ཆེ་ད་སྤྱིར་བཏང་དུས་ཚོད་ལ་ཆ་བཞག་པ་ཡིན་ན་དེང་སང་དུས་ཚོད་འདི་ཅིག་འཕྲུལ་ཆས་དུས་ཚོད་བཟོ་འདྲ་ཅིག་ཨ་ནི་གློག་ཀླད་དང་ད་ནང་བཞིན་ད་ཁ་པར་རིགས་འདྲ་མ་འདྲ་འབྲེལ་བ་འབྲེལ་མཐུད་བྱེད་ཡག་ཁོ་རང་མང་པོ་ཞེ་པོ་ཅིག་འདུག་ཕྱོགས་གཅིག་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་བཟོ་ལས་རིག་རྩལ་ག་རེ་ཐོག་ནས་ཡིན་ནའི་ལས་སླ་རུ་བཏང་པའི་བཟོ་འདྲ་ཅིག་ཕྱོགས་གཞན་དག་ཅིག་ནས་མིའི་དངངས་སྐྲག་ཆེ་རུ་བཏང་པ་འདི་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་དུས་ཙམ་པ་འདི་འདྲའི་གི་འཁྲུག་ཆ་དོད་པོ་དང་ཅིག་སེམས་ཀྱི་དཀའ་ངལ་མང་རུ་ཕྱིན་པའི་དངངས་སྐྲག་དང་འདི་འདྲ་མང་རུ་ཕྱིན་པའི་ཅིག་འཛམ་གླིང་དུས་ཚོད་དེ་ལ་ཡ་ནང་པ་སངས་རྒྱས་པའི་ངོས་ནས་ད་ནང་པ་སངས་རྒྱས་པའི་ཆོས་ལུགས་དང་ལྟ་གྲུབ་ཀྱི་ངོས་ནས་དམིགས་བསལ་ཅིག་ཞབས་འདེགས་ཡང་ན་ཕན་ཐོགས་སྒྲུབ་ཡ་ག་རེ་བྱེད་ཡོད་རེད། ད་དེ་ཡི་ག་ཟེར་བ་རེད། དེ་རེད། ད་ང་ཚོ་ཆོས་བྱེད་ཡ་གཙོ་བོ་དེ་ང་ཚོ་སེམས་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་སེམས་ལ་ཅིག་དངངས་སྐྲག་དང་ད་ག་ཟེར་བ་རེད། ཅིག་བྲེལ་བ་དང་དེ་འདྲའི་ཞེ་པོ་ཅིག་ཡོད་དུས་དེ་གིས་ནི་སེམས་མ་སྐྱིད་པ་དང་སེམས་བག་མ་ཕེབས་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་བྱེད་ཡ་ལ་ཡ་ཨེ་ནི་ཆོས་ཀྱི་བསླབ་བྱའི་ཐོག་ནས་ཅིག་སེམས་རྒྱུད་དུལ་བར་བྱེད་ཡ་དང་ལྷག་པར་དུ་ཡང་ཅིག་ཞི་གནས་ཀྱི་ད་ལྟ་ དམིགས་རིམ་བྱེད་ཡ་དེ་འདྲས་ཀྱི་ཐོག་ནས་ཨ་ནི་སེམས་ལ་ཅིག་ད་བསམ་བློ་མང་པོ་འཁོར་ཡ་དང་ཅིག་སེམས་རྒྱུད་མ་དུལ་བའི་ཅིག་ད་ཟང་ངེ་ཟིང་ངེ་རེ་བ་ཆགས་ཡ་དེ་ཚོ་མར་ལྷིང་འཇགས་ཡ་ལ་ཡ་ཨ་ནི་ཡག་ཤོས་དེ་ད་ཞི་གནས་ཀྱི་དམིགས་རིམ་དམིགས་པའི་ཐོག་ནས་བྱེད་ཡ་དེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། ད་རིན་པོ་ཆེ་རྒྱུན་དུ་བོད་པ་ཚོར་བཀའ་སློབ་ཕེབས་ཡ་ཅིག་དེ་ད་མི་རབས་བརྗེ་པོ་རྒྱབ་འགྲོ་གི་ཡོད་རེད། མི་རབས་བརྗེ་པོ་རྒྱབ་འགྲོ་དུས་ཙམ་པ་ད་རྒྱུན་དུ་ད་ལྟ་རིན་པོ་ཆེ་བཀའ་སློབ་ཕེབས་ཡ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་དུ་བཀའ་གནང་གི་འདུག་ད་བོད་པ་ངོ་མ་ཡོད་ནའི་མེད་ནའི་དེ་བོད་པའི་ཆོས་དང་རིག་གཞུང་དེ་རེད། ད་59འི་གོང་གི་མི་རབས་ད་མ་སོང་ན་ད་ཧ་ལམ་རྫོགས་ཐེབས་ཡོད་རེད། མི་རབས་ཁོ་རང་བརྗེ་པོ་ཞེ་པོ་ཅིག་ཐེབས་རྗེས་ད་བོད་པའི་རིག་གཞུང་ག་འདྲས་འཛམ་བུ་གླིང་གི་རིག་གཞུང་ག་འདྲས་བྱས་པ་ཡིན་ནའི་བདག་གཅེས་བྱེད་མཁན་དེ་མི་རབས་ད་ག་རང་གིས་བྱེད་དགོས་ཀྱི་འདུག་དཔེར་ན་བོད་ཀྱི་རིག་གཞུང་ལྟ་བུ་ཆ་བཞག་པ་ཡིན་ནའི་ད་ལོ་སྟོང་ཕྲག་ལྷག་རིང་ག་ལ་ཡ་བོད་པ་རང་གིས་བདག་པོ་བརྒྱབ་ཡོད་དུས་ཙམ་པ་ཅིག་མི་རབས་རྗེས་མའི་སྐབས་ལ་ཡ་ད་རིན་པོ་ཆེ་རྣམ་པ་ཚོས་གཟིགས་གནང་བའི་སྐབས་ལ་ད་ཕལ་ཆེར་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་ད་ལྟ་བར་དུ་མི་རབས་མེས་པོ་ཚོས་བདག་གཅེས་གནང་བ་ནང་བཞིན་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ན། ཡང་སྐབས་རེ་འདིའི་ཐོག་ལ་ཡ་ཐུགས་འཚབ་ཡོང་གི་ཡོད་ན། འདི་ཕྱོགས་གཉིས་ཀ་ནས་འདུག་གང་ཡིན་ཟེར་ན་ཕྱོགས་གཅིག་ནས་དེང་དུས་ཀྱི་འཕྲུལ་ཆས་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཅིག་ཡང་ཉར་ཚགས་བྱེད་ཡ་དང་དེ་འདྲས་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་གཉིས་ཀྱི་རྐྱེན་གྱིས་སྔས་མ་དང་མི་འདྲ་ད་མི་ཚང་མ་ལོག་དཔེར་ན་སྔ་མོ་ཡིན་ན་ད་མི་མང་པོ་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། དེ་རིང་ཁ་སང་ད་མི་མང་པོ་ཡི་གེ་ཀློག་ཡ་དང་ཚང་མ་ཤེས་ཀྱི་ཡོད་དུས་ཙང་དེ་དེ་བཞིན་གྱི་ཆོས་དང་རིག་གནས་སློབ་སྦྱོང་བྱེད་ཡ་ལ་ད་ཅིག་དགོན་པའི་ནང་གི་བླ་མ་དགེ་འདུན་པ་ཚོ་རྐྱང་པ་མ་ཡིན་པར་མི་མང་གི་ནང་ལ་ཡིན་ན་ཡང་ཤེས་ཡོན་སྤྱིར་བཏང་གི་ཤེས་ཡོན་གྱི་གནས་ཚད་དེ་མཐོ་རུ་ཕྱིན་པ་ཡིན་དུས་ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་གི་ཤེས་ཡོན་གྱི་སྐོར་ལ་ཡིན་ན་ཡང་ཕར་སློབ་སྦྱོང་བྱེད་ཡ་ཡོད་ཀྱི་དུས་ཁོ་རྒྱ་ཆེ་རུ་ཕྱིན་པ་ཅིག་ད་སྤུས་ཀ་དག་ལོའི་ཆ་ནས་ཆ་བཞག་པ་ཡིན་ན་ད་ལྟ་ད་གིན་བཀའ་མོལ་བྱུང་བ་ནང་བཞིན་དེང་སང་ད་རྣམ་གཡེང་གི་དགོས་མཁོའི་རིགས་དེ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་མཐའ་གཅིག་ཏུ་ཅིག་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། སྒོམ་སྒྲུབ་ཉམས་ལེན་བྱེད་ཡ་ཡིན་ནའི་རེད། དེའི་ཐོག་ལ་ཡ་དམིགས་པ་གཏད་ནས་བྱེད་ཐུབ་ཡ་མེད་མཁན་ཅིག་ཆགས་པ་ཡིན་དུས་ཡང་ཕྱོགས་གཅིག་ནས་སྤུས་ཀ་དེ་མ་སོང་ཏོག་ཙམ་ཞན་རུ་འགྲོ་ཡིན་ནའི་རྒྱ་ཁྱོན་གྱི་ཆ་ནས་བྱས་པ་ཡིན་ན་ནི་སྔས་མ་ཡིན་ན་ད་དགོན་སྡེ་ཁག་གི་ནང་ལ་ཡ་ཅིག་རབ་བྱུང་ཕོ་མོ་ཚོས་ཀྱི་སློབ་སྦྱོང་བྱས་པ་མ་གཏོགས་མི་མང་ཚོ་གི་ད་སྤྱིར་བཏང་མིའི་དད་པ་དང་ཡིད་ཆེས་དང་དེ་འདྲའི་ད་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ཆོས་དངོས་གནས་སློབ་སྦྱོང་བྱེད་ཡ་དང་དེ་འདྲ་ཞེ་དྲག་གོ་སྐབས་སུ་ཡོད་མ་རེད། ད་དེ་ཡང་དེང་སང་ཡང་ཡག་རུ་ཕྱིན་པའི་བཟོ་འདྲ་ཞིག་བྱེད་དུས་ཕྱོགས་གཉིས་ཀ་ནས་དེ་ནི་གང་ལྟར་ང་རའི་ངོས་ནས་བསམ་པ་ཡིན་ན་ད་ལྟ་མི་ཐོག་བརྗེ་པོ་རྒྱབ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་མ་འོངས་པ་ལ་ཡིན་ན་ཡང་མ་འོངས་པའི་མི་ཐོག་ཚོ་ཡིན་ན་ཡང་ཆོས་དང་རིག་གཞུང་འདི་གྱད་དེ་རྒྱུན་གནས་མུ་མཐུད་ནས་གནས་ཐུབ་ཡ་ཏན་ཏན་ཡོང་གི་རེད་བསམ་པ་དྲན་གྱི་ཡོད། རིན་པོ་ཆེ་སྐབས་རེ་འདི་འདྲས་གཟིགས་གནང་གི་ཡོད་ན་ད་ད་ལྟ་སྤྱིར་བཏང་ནང་ཆོས་སློབ་གཉེར་བྱེད་ས་ཡིན་པ་ཡིན་ནའི་རེད། ད་སྤྱིར་བཏང་བོད་བརྒྱུད་ནང་བསྟན་འདི་བཤད་པ་གལ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། སྒྲུབ་པ་ཡི་ད་བཤད་སྒྲུབ་ཟུང་ལྡན་བྱས་བྱས་གསུང་གི་འདུག་ད་ཡང་སྐབས་རེ་དཔེར་ན་ད་གིན་རིན་པོ་ཆེ་ཞི་གནས་སྐོར་བཀའ་གནང་བ་རེད། ད་ཅིག་དགོན་པའི་ནང་ལ་ཡིན་པ་ཡིན་ན་ཅིག་ཞི་གནས་དང་སྒོམ་རྒྱག་ཡ་དེ་དཔེར་ན་ཐའི་ལེན་སོགས་ཀྱི་ནང་པའི་ལུང་པ་ཡང་མང་པོའི་ནང་ལོགས་ལ་སྒོམ་ལ་ཡ་དམིགས་བསལ་དང་དོད་ཡོད་དེ་ངེས་དེ། བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་ཅིག་ཁ་འདོན་དགེ་སྦྱོར་དང་དེ་འདྲ་མང་པོ་ཡོད་པ་ཡིན་ན་དཔེར་ན་ད་ཡང་དམིགས་པ་བྱེད་སྟངས་དང་འདིའི་རིམ་པ་དེ་ག་འདྲས་ཉམས་ལེན་དངོས་གནས་དེ་ག་འདྲས་བྱེད་དགོས་ཡོད་མེད་མ་ཤེས་པ་དང་ཨ་ནི་ཡང་སྒོམ་རང་ལ་ཡ་དཔེར་ན་ཞི་གནས་སོགས་ཅིག་སྒོམ་རྒྱག་ཡ་ཡིན་པ་ཡིན་ན་དེ་འདྲའི་ཅིག་གོམ་པ་ཉུང་ཉུང་སོགས་ཅིག་རིན་པོ་ཆེ་དགོངས་པ་ལ་ད་དེ་གས་དེ་ཅིག་དུས་དང་འགྱུར་བའི་དབང་གིས་འགྱུར་བ་གཏང་དགོས་ཡ་དེ་འདྲས་གཟིགས་གནང་གི་ཡོད་ན་ཅིག་དེ་འདྲས་ཀྱི་དར་སྤེལ་ཅིག་མང་ཙམ་གནང་དགོས་ཡ་དེ་འདྲས་གཟིགས་གནང་གི་ཡོད་ན་ཆུང་ཆུང་སྒང་ནས་ཕྲུ་གུ་སྒོམ་བསླབ་ཡ་ལ་སོགས་པ་དང་དེ་འདྲས། ད་སྤྱིར་བཏང་བཤད་སྒྲུབ་ཟུང་འབྲེལ་དགོས་ཡ་དེ་གལ་ཆེན་པོ་རེད་པ། ཡིན་ནའི་སྔོན་ལ་ཡ་ད་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་འདུག་ཆུང་ཆུང་སྐབས་ནས་གཙོ་བོ་སློབ་སྦྱོང་བྱེད་ཡ་དང་གཞུང་ཆེན་པོ་དེ་དག་གི་རྩ་བ་བློ་ལ་ཟིན་པའི་ཐོག་ནས་ནི་དེ་གྱད་ཀྱི་མ་དོན་དག་དེ་ལོ་མང་པོའི་རིང་ལ་ཡ་བརྡར་ཤ་བཅད་ནས་ཨ་ནི་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད། དེ་སློབ་སྦྱོང་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཉམས་ལེན་དངོས་གཞི་བྱེད་ཡ་དེ་ད་སྒོམ་གྱི་ཚུལ་གནས་ཐོས་དང་བསམ་ལྡན་པས་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར། གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པའི་ཐོག་ནས་ཐོས་བསམ་སྒོམ་གསུམ་གོ་རིམ་རིམ་ཅན་དུ་བྱས་ནས་འགྲོ་དགོས་ཡ་དེ་ང་རང་ཚོ་ཐེག་པ་ཆེ་ཆུང་ཚང་མ་ལོག་གི་རྩ་བའི་སྒྲོམ་གཞི་དེ་མ་སོང་དེ་ཡིན་པར། དེ་ཡིན་དུས་ཙང་ནས་བཤད་སྒྲུབ་མཐའ་གཉིས་སུ་མ་ལྷུང་བ་བཤད་པ་རྐྱང་པ་མ་ཡིན་པ་སྒོམ་ཉམས་ལེན་རྐྱང་པ་མ་ཡིན་པ་ཁོ་གཉིས་གཉིས་ཀ་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་བསྟན་པ་ཡུན་རིང་དུ་གནས་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་གིན་བཀའ་འདྲི་དང་པོ་ཞུ་ཡ་དེ་དང་འབྲེལ་བ་ཅིག་ཞུས་པ་ཡིན་ན་ཡང་གོ་སྐབས་ཅིག་གཟིགས་གནང་གི་ཡོད་ན་དཔེར་ན་དུས་རབས་21པ་འདིའི་ནང་ལོགས་ལ་ད་འཛམ་བུ་གླིང་ གི་ཅིག་གནས་ཚུལ་ཕན་ཚུན་བཤད་ཡག་འདི་མྱུར་པོ་ཞེ་པོ་ཅིག་དང་གནས་ཚུལ་ག་འདྲ་ཅིག་ཡིན་ནའི་བཤད་ཆོག་ཆོག་ཡིན་པ་ཡིན་ན། ད་དཔེར་ན་དེང་སང་འཛམ་བུ་གླིང་ནང་གི་ལྷག་པར་དུ་ཀླད་ཁམས་ཚན་རིག་པ་དང་སེམས་ཁམས་ཚན་རིག་པ། ད་ནང་བཞིན་ད་དེང་སང་ཚད་རྡུལ་རིག་པ། Quantum Physics གི་ཚན་རིག་པ་འདི་ཚོས་ཡང་ནང་པའི་ལྟ་གྲུབ་ལ་ཡ་ད་ཉམས་ལེན་སྐོར་དེ་ཁོ་ཚོས་ཤེས་ཀྱི་ཡོད་མ་རེད་དེ། ནང་པའི་ལྟ་གྲུབ་ལ་དོ་སྣང་ཆེན་པོ་ཞེ་པོ་ཅིག་བྱེད་དུས་ཙམ་པ། ནང་པ་ཚོའི་ངོས་ནས་ལྷག་པར་དུ་ད་བོད་བརྒྱུད་ནང་བསྟན་གྱི་མཁས་པ་ཚོའི་ངོས་ནས་དམིགས་བསལ་གོ་སྐབས་དམ་འཛིན་བྱེད་ཡ་ཅིག་ཡོད་པ་ཅིག་ལ་གཟིགས་གནང་གི་ཡོད་ན། དེ་ངས་ཏན་ཏན་རེད་ཤག་དེང་སང་གི་དུས་ཚོད་དེ་ད་ཕར་ཚུར་འབྲེལ་བ་བྱེད་ཡ་དེ་ཟབ་རུ་ཞེ་པོ་ཅིག་ཕྱིན་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་གི་དེ་ཡང་ཅིག་ཆ་རྐྱེན་མང་པོ་ཞིག་དཔེར་ན་སྔ་མོ་འདྲ་ཞིག་ཡིན་ན་དཔེར་ན་དཔེ་ཆ་འདྲ་ཞིག་ཆ་བཞག་པ་ཡིན་ན་སྔ་མོ་ཡིན་ན་དཔེ་ཆ་ཞེ་དྲག་དཀོན་པོ་རེད་བ། ད་ཡིན་ན་དེ་རིང་ཁ་སང་ཡིན་ན་དཔེ་ཆ་དེབ་དང་དེ་འདྲའི་འབེལ་པོ་ཞེ་པོ་ཡོད་རེད་བ། དེ་ནང་བཞིན་དེས་མཚོན་པའི་ད་ཡང་དཔེར་ན་འཕྲུལ་ཆས་དེ་ཚོ་ཡིན་ནའི་ཁོ་བེད་སྤྱོད་བྱེད་སྟངས་ཅིག་གི་ཐོག་ནས་བེད་སྤྱོད་ཡག་ག་ཅིག་བྱས་པ་ཡིན་ན་ཁོ་སློབ་སྦྱོང་ཐོག་ལ་བེད་སྤྱོད་བྱེད་ཡག་མང་པོ་ཡོད། དེ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་ཡག་རེད། དེ་ཚོའི་ཐོག་ལ་ཡ་ད་རེས་ཀྱི་གོ་སྐབས་འདི་ལྷག་པར་དུ་ཡང་ད་ལྟ་ད་གིན་གསུངས་པ་ནང་བཞིན་ད་ཚན་རིག་གི་མཁས་པ་ཚོས་ཀྱང་ཅིག་ད་རྩ་བའི་ཅིག་ཆོས་ཁས་མི་ལེན་མཁན། སྐྱེ་བ་སྔ་ཕྱི་ལ་སོགས་པ་ཁས་མི་ལེན་མཁན་ཅིག་ཡིན་ནའི་ནང་པའི་ལྟ་གྲུབ་ཀྱི་ཐོག་ནས་མར་འགྲེལ་བཤད་བརྒྱབ་ཡོང་དུས་སྒང་ལ་ཁོང་ཚོ་ལ་ཡིན་ནའི་ཡང་ཅིག་རིག་པ་མ་སོང་གསར་པ་ཅིག་དོ་སྣང་གསར་པ་ཞིག་སླེབས་དགོས་ཆགས་བྱས། དེ་འདྲ་ཞིག་འདི་ཙམ་ནས་དེ་འདྲས་ཀྱི་ཐོག་ནས་རིམ་པས་ཡང་ཅིག་ཆོས་ངན་ཆོས་ལ་དད་པ་མེད་མཁན་དང་ཆོས་ལ་གང་སོ་རེ་དམིགས་བསལ་གྱི་དོ་སྣང་མེད་མཁན་ཚོ་ཡང་རིམ་པས་ཡང་ཕར་དེ་རྒྱ་བསྐྱེད་བྱས། ད་རེས་ཀྱི་གོ་སྐབས་འདི་ད་ག་སོ་ཕྱོགས་གཉིས་ཀ་རེད་ཤག་ཕྱོགས་གཅིག་ནས་ད་ཡང་ཡར་རྒྱས་གོང་འཕེལ་འགྲོ་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་ཤག་ཕྱོགས་གཅིག་ནས་ཡང་རྣམ་གཡེང་གི་རིགས་མང་པོ་ཞིག་ཉམས་ཉེས་འགྲོ་ཡག་གི་གོ་སྐབས་ཡང་རིང་པོ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཆོས་བྱེད་བླ་མ་དགེ་འདུན་པ་ཚོ་གི་ཐུགས་སྣང་གནང་བྱས་གང་ལྟར་འདི་གི་ཆ་རྐྱེན་འདི་གི་འདི་དངོས་གནས་དྲང་བཟང་པོའི་ཕྱོགས་སུ་བསྒྱུར་ཐུབ་ཡག་ཅིག་ཡོང་ཡག་ལ་ཡང་འབད་བརྩོན་གནང་དགོས་ཡག་དེ་གལ་ཆེན་པོ་རེད་ཤག་བོད་པ་གཞོན་སྐྱེས་ནང་ལོགས་ལ་ད་རིགས་གཅིག་སྔོན་མ་འདི་འདྲ་ཞིག་ཡོད་རེད། གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་རིན་ཐང་དེ་མ་ཤེས་པ་བྱས་ནས་ད་བོད་རྒྱ་མིས་བཙན་བཟུང་བྱེད་ཡག་དེ་གས་དེ་དེང་དུས་ཀྱི་ཤེས་ཡོན་ལ་ཡ་དོ་སྣང་མ་བྱས་པ་དང་ལུང་པ་འཛུགས་སྐྲུན་ལ་ཡ་དོ་སྣང་མ་བྱས་བྱས་གང་ལྟར་ཆོས་ཀྱི་སྐད་རེད་ཟེར་བྱས་བཤད་མཁན་དེ་འདྲ་ཡོད་རེད། ད་དེང་སང་བོད་ནང་ལ་ཡ་རྩོམ་འབྲི་མཁན་ཁ་ཤས་ཀྱིས་ཡང་འདི་ལྟ་ཕྱོགས་འདི་གཟིགས་མཁན་ཡོད་རེད། ཡོད་དུས་ཙམ་པ་ཅིག་ཆོས་ལུགས་རང་གིས་བོད་ཅིག་གི་རྒྱལ་ཁབ་ཁོ་རང་ཉམས་ཉེས་སུ་བཏང་པ་འདི་འདྲས་ཅིག་ལ་ཡ་གཟིགས་གནང་གི་ཡོད་ན། འདི་འདྲས་ཁོ་རང་ཚོ་འདི་འདྲས་ཅིག་དགོངས་ངའི་རིགས་ཅིག་དེ་ལ་ཡ་རིན་པོ་ཆེ་ག་རེ་བཀའ་གནང་ཡོད་ན། དེ་ནི་རྩ་ནས་ཡིན་གྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་ཁོ་རང་ཡོངས་སུ་རྫོགས་པ་བོད་སིལ་བུ་ཆགས་ཚར་བའི་གཞུག་གུ་ལ་ཡ་བོད་ཆིག་སྒྲིལ་ཆགས་ཡག་དེ་ཆོས་ཀྱི་ཐོག་ནས་ཆགས་འདུག་ག་མ་གཏོགས་གཞན་དག་གི་ཐོག་ནས་ད་བོད་དེ་ཡར་མར་ས་ཆའི་ས་ཐག་རིང་པོ་རེད་ལ། ཨ་ནི་ས་ཆའི་རྒྱ་ཆེན་པོ་བྱས་གང་ཅི་དང་ཡིན་ནའི་ཆོས་ཀྱི་ཐོག་ནས་ཨ་ནི་བོད་ཆོལ་ཁ་གསུམ་ཚང་མ་ལོ་གཅིག་སྒྲིལ་ཡོང་ཡག་དེ་ཆོས་ལུགས་ཀྱི་ཐོག་ནས་བྱུང་འདུག་ག་ད་ག་ནང་བཞིན་གང་ཟེར་དགོས་རེད། ད་བོད་ནས་ཡོད་ན་མེད་ན་ཆོས་དང་རིག་གཞུང་རེད་མ་གཏོགས་དཔེར་ན་དེང་དུས་ཀྱི་འཕྲུལ་ཆས་ལ་སོགས་པ་དེ་འདྲ་གི་ཆ་ནས་བྱས་པ་ཡིན་ན་བོད་རྗེས་ལུས་ཐེབས་པའི་ལུང་པ་རེད་དེ། ཡིན་ན་ཡང་ཆོས་དང་རིག་གཞུང་གནའ་རབས་ཀྱི་ཆོས་དང་རིག་གཞུང་གི་ཆ་ནས་ཆ་བཞག་པ་ཡིན་ན་དེ་རིང་ཁ་སང་ད་ཕྱི་རྒྱལ་གྱི་མཁས་པ་ཆེན་པོ་ཚོས་ཀྱང་དོ་སྣང་བྱེད་དགོས་ཡ་ཅིག་ཉམས་ཞིབ་བྱེད་དགོས་ཡ་ཅིག་དེ་འདྲ་ཞིག་ཆགས་ཡིན་ཙང་བོད་ལ་ང་ཚོས་ངོམ་རྒྱུ་ཡོད་ན་མེད་ན་ད་ད་ག་ནང་བཞིན་བོད་ཆིག་སྒྲིལ་གྱི་ནུས་པ་ལ་ཡང་ཆོས་ལུགས་ཀྱི་ཐོག་ནས་བྱུང་བ་ཞིག་ད་ལྟ་མ་འོངས་པ་ལ་ཡིན་ནའི་ང་རང་ཚོ་བོད་སྤྱི་པའི་ནུས་པ་འདི་ཆོས་ཀྱི་ཐོག་ནས་ཏན་ཏན་བསྟན་ཐུབ་ཡ་ཞིག་ཡོང་གི་རེད་བསམ་གྱི་འདུག་རིན་པོ་ཆེ་2014ལོ་ལ་ཡ་དཔལ་ས་སྐྱ་པའི་གདན་རབས་ད་ཁྲི་པ་ལ་ཕེབས་ཡ་དེ་ལམ་ལུགས་དེ་འགྱུར་བ་བཏང་ན་ཡ་གསལ་བསྒྲགས་འདུག་གནང་བ་རེད། ཨ་ནི་ཟླ་ཉིན་2017ལོ་ལ་ཡ་གདུང་སྲས་རཏྣ་བཛྲ་རིན་པོ་ཆེ་ད་ས་སྐྱའི་ཁྲི་འཛིན་42པ་ལ་ཡ་འདུག་ཕེབས། ད་ལོ་གཅིག་གི་དུས་ཡུན་འདིའི་ནང་ལ་ཡ་དེ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བཅོས་བསྒྱུར་གནང་བའི་ལོ་གཅིག་གི་འདིའི་ནང་ལོགས་ལ་ཡ་གཞི་རྐང་མི་རཏྣ་བཛྲ་རིན་པོ་ཆེའི་མཛད་འཕྲིན་ལ་ཡ་མི་ཞེ་པོ་ཅིག་དོ་སྣང་ཆེན་པོ་ཨ་ནི་མོས་གུས་ཆེན་པོ་ཞུ་གི་འདུག་རིན་པོ་ཆེའི་སྐུ་ངོས་ནས་ད་འདིའི་བསྟན་བདག་རིན་པོ་ཆེ་གནང་བཞུགས་ཡོད་དུས་ཙམ་པ་ཅིག་གདུང་སྲས་རིན་པོ་ཆེ་ཁྲི་འཛིན་བསྐྱངས་གནང་བའི་མཛད་འཕྲིན་དང་ཨ་ནི་འདིས་ད་མ་འོངས་པ་སྣང་དག་མི་འདུག་དགོངས་ཡ་ཐུགས་བློ་བདེ་པོ་ཡོང་ཡ་ག་འདྲ་ཅིག་ཡོང་གི་ཡིན་ན། ནའང་ད་ལྟའི་འགྱུར་བ་སྤྱི་དང་གཞི་རྩའི་ཆ་ནས་འགྱུར་བ་ཞེ་དྲག་གལ་ཆེན་ཡོད་མ་རེད། གང་ཡིན་ཟེར་ན་སྔས་མ་རང་ནས་ས་སྐྱ་པའི་བསྟན་བདག་དེ་མི་འཁོན་གདུང་རིམ་བྱོན་གྱིས་མར་གནང་ཡ་ཅིག་ད་ཁ་འགྲོ་སྟངས་འདྲ་པོ་ཏོག་ཙམ་འགྱུར་བ་ཐུག་ཕྱིན་ཡོད་རེད། དེ་ཡིན་ནའི་ད་ནང་འདས་པའི་ལོ་གཅིག་གི་ནང་ལ་ཡ་གང་བྱུང་པ་དེ་གྱད་དེ་ང་རང་ཚོའི་ཐུགས་སུ་ཐོག་མའི་འཆར་གཞི་དང་ བསམ་བློ་ཡོད་པ་ནང་བཞིན་འདྲ་ཞིག་མར་འགྲོ་ཐུབ་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཡང་བློ་བདེ་པོ་འདུག་ལ། མ་འོངས་པའི་གདུང་སྲས་ཚོ་ཡིན་ན་ཡང་ད་ཅིག་ཕྱིའི་སྐུ་རྩེད་ཡར་རྫོགས་པ་ཙམ་དུ་མ་ཟད་པའི་ནང་གསན་སྦྱོང་གི་ཐད་ནས་ཡིན་ནའི་ཚང་མ་ཡག་པོ་ཡོང་གི་ཡོང་དང་ཡོང་བཞིན་པ་རེད་ཤག་དེ་འདྲ་ཡིན་དུས་ཙང་ཏན་ཏན་མུ་མཐུད་ནས་ད་ང་རང་ཚོ་ཐོག་མའི་དམིགས་ཡུལ་དང་འཆར་གཞི་བཏིང་པ་ནང་བཞིན་ཅིག་འགྲོ་ཐུབ་ས་རེད་བསམ་པའི་གི་ཡིད་ཆེས་ཡོད། རིན་པོ་ཆེ། དེ་ནས་བོད་པའི་སྤྱི་ཚོགས་སྐོར་ཅིག་ཞུས་གནང་བ་ཡིན་ན། དེང་སང་ད་ད་གིན་བཀའ་མོལ་ཞུས་པ་ནང་བཞིན་ཅིག་གི་འབྲེལ་མཐུད་ཀྱི་དྲ་ལམ། ཨ་ནི་ལྷག་པར་དུ་དེང་སང་སྔོན་མ་ཡིན་ན་ཅིག་མི་ལ་སྐྱོན་བརྗོད་བྱས་ཡིན་པ་ཡིན་ན། ཡང་མིན་ན་ཡིག་ཐོག་ནས་བྲིས་ནས། ཡང་མིན་ན་ངག་ཐོག་ནས་ཅིག་ཆ་ཚང་གི་མི་སུས་དེ་བྱས་ཡིན་མིན་བསྟན་ཡག་ཅིག་ཡོད་པའི་བཟོ་འདྲ་ཅིག་ད་དེང་སང་ཅིག་ངོ་གདོང་དྲ་རྒྱ་ཟེར་ཡ་འདྲ་བོ་དང་། ཊུ་ཝི་ཊར་ཟེར་ཡ་འདྲ་བོ་དང་། འཕྲུལ་རིག་གི་ལམ་མ་འདྲ་མང་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་ཕན་ཚུན་ཚིག་མཚོན་འདེབས་རེས། ཐ་ན་ཅིག་གི་བླ་མ་སྐྱེས་ཆེན་དམ་པ། ༸གོང་ས་༸སྐྱབས་མགོན་ཆེན་པོ་དབུས་པའི་བླ་མ་སྐྱེས་ཆེན་དམ་པ་རྣམས་ལ་ཡ་ཨ་ནི་མཚན་སྨོད་ཞུ་ཡ། ཨ་ནི་ལས་ཀྱི་སྣེ་མོ་བ་ཚོ་ལ་ཡ་མ་ཉེས་ཁ་གཡོགས་ཅིག་ཁ་གཡོགས་བྱས། ད་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་དེའི་བར་སྐབས་ཅིག་སྤྱི་ཚོགས་ནང་ལ་ཡ། ད་བཙན་བྱོལ་སྤྱི་ཚོགས་འདི་ཆུང་ཆུང་རེད་དེ། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་འཁྲུག་པོ་འགའ་ཅན་རེ་ཅིག་དང་། ཡང་འདིའི་ཐོག་ལ་ཐུགས་སྣང་གནང་ཡ་མང་པོས་སེམས་འཚབ་ཡོང་དགོས་ཡ་དེ་འདྲས་ཅིག་ཡོང་གི་ཡོད་པ་འདྲ། རིན་པོ་ཆེ། ད་ཅིག་བོད་བསྟན་སྲིད་ཀྱི་དོན་དུ་ཐུགས་ཁུར་ཆེན་པོ་བཞེས་གནང་ཡ་ཅིག་འདུག་བསམ་པ། སྐབས་རེ་འདི་འདྲས་གཟིགས་གནང་པའི་སྐབས་ལ་ཡ། ད་མི་རབས་རྗེས་མ་ཚོའི་ཆིག་སྒྲིལ་གྱི་ནུས་པ་འདི་ཅིག་ཉར་ཐུབ་ཨ་ཡོང་དགོངས་ཡ་དེ་འདྲས་ཀྱི་ཐུགས་འཚབ་དེ་འདྲས་ཡོང་གི་ཡོད་ན། ད་མ་གཞི་མི་སོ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 འི་བསམ་བློ་རེད་དེ། ཡིན་ན་ཡང་ད་སྤྱིར་བཏང་ད་སྐད་ཆ་བཤད་མཁན་འདྲ་མི་འདྲ་མང་པོ་ཡོད་ཀྱི་རེད་དེ། ཡིན་ན་ཡང་རྒྱ་ཆེ་ས་ནས་བཤད་ན་རྒྱ་ཆེའི་སྤྱི་ཚོགས་མང་ཚོགས་མི་མང་མོས་དེ་ད་དུང་ཡིན་ན་ཅིག་བོད་སྤྱི་པ་བསྟན་པ་སྤྱི་དང་ཆབ་སྲིད་ཀྱི་དགོས་པ་རྒྱུ་མཚན་དང་དགེ་མཚན་དེ་གྱད་དེ་མཐོང་བྱས། ད་ཏོག་ཙམ་འདྲ་མི་འདྲ་བཤད་མཁན་མང་པོ་ཡོང་གི་རེད་དེ། ཡིན་ནའི་དེ་གྱད་དེ་ད་ག་སོ་རེད། ཁོ་ག་དུས་ཡིན་ན་ཡོང་ཡོང་པ་འདྲ་ཞིག་རེད། དེ་ཙམ་གྱི་གནད་འགག་བཤད་ཡོང་གི་ཨ་ཡོད། དེ་ལས་ད་གཙོ་བོ་མི་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡ་ཚང་མ་ལོག་གི་ཡིད་ཆེས་དང་མོས་གུས་དང་དགའ་ཞེན། བོད་ཕྱི་ནང་གཉིས་སུ་གཏོགས་པ་ཚང་མ་ལོག་ཞུ་གི་ཡོད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོས་ད་ཟབ་པ་དང་རྒྱ་ཆེ་བའི་བཀའ་སློབ་མང་པོ་གནང་གི་ཡོད་རེད། དེ་བཞིན་གྱི་ཕྱག་ལས་གནང་མཁན་ཚོ་ཡིན་ན་ཡང་ད་དྲང་པོའི་གཞུང་བསྲངས་བྱས་ཕྱག་ལས་གནང་དང་གནང་བཞིན་པ་ཞིག་ཐུགས་སུ་ཡིན་དུས་ཙང་ནས་དེ་འདྲའི་སྐྱོན་ཆ་བྱེད་ཀྱི་རེད་བསམ་པ་མི་འདུག་ཡིན་ན་ཡང་ད་སྤྱིར་བཏང་གལ་ཆེ་ཤོས་དེ་ད་ཆིག་སྒྲིལ་གྱི་ནུས་པ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་བོད་ཆིག་སྒྲིལ་གྱི་ནུས་པ་དེ་བྱུང་བ་ཡིན་ན་ཨ་ནི། སྤྱི་པའི་ལས་དོན་དེ་སྒྲུབ་ཐུབ་པ་ཡིན་ན་སོ་སོ་སྒེར་གྱི་ལས་དོན་དེ་སྒྲུབ་ཐུབ་ཐུབ་པ་རེད་ཤག་སྤྱི་པའི་ལས་དོན་དེ་མ་སྒྲུབ་ན་ཡིན་ན་སོ་སོ་སྒེར་ལ་ཕན་ག་འདྲའི་ཞེན་ཁོག་དང་དེ་འདྲའི་ག་ཚོད་བྱས་པ་ཡིན་ན་དེའི་ནུས་པ་ཐོན་ཡག་ཅིག་དང་འདོད་དོན་བསྐང་ཐུབ་ཡག་ཅིག་ཡོང་ཐུབ་ཡག་ཞེ་དྲག་ཁག་པོ་རེད་ཤག་དེ་འདྲ་ཡིན་དུས་དེ་འདྲའི་གི་རྒྱ་ཆེ་ས་ནས་བསམ་བློ་མི་ཚོས་བསམ་བློ་བཏང་ཤེས་པ་ཡིན་ན་ད་ང་ཚོ་ཆིག་སྒྲིལ་གྱི་ནུས་པ་དེ་མུ་མཐུད་ནས་གནས་དགོས་ཡག་ཅིག་གལ་ཆེན་པོ། རང་གཞན་ཚང་མ་ལོག་གི་དོན་དག་ལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་ཐོག་ལ་ཡང་ཚང་མས་ཤུགས་སྣོན་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རིན་པོ་ཆེ་ངས་ལོ་དུས་དྲན་གྱི་མི་འདུག་བརྟན་བཞུགས་ཤིག་སྒང་ལ་རིན་པོ་ཆེ་མཎྜལ་ཕྱག་བཞེས་གནང་པའི་སྐབས་ལ་ཡ་ད་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྲིད་དབང་ག་སོགས་ད་སྐུ་དབང་ཅིག་སྲིད་ཕྱོགས་སྐུ་དབང་རྩིས་སྤྲོད་གནང་ཡ་དེ་དུས་བཀའ་མོལ་བྱུང་རེད། རིན་པོ་ཆེ་ཅིག་ཐུགས་ཚོར་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ད་ཅིག་སྐབས་དེ་དུས་ཚང་མས་ཡ་གསོལ་འདེབས་ཞུས་གནང་ནས་ཞེས་རིན་པོ་ཆེ་ད་ཅིག་སྲིད་དབང་རྩིས་སྤྲོད་གནང་ཡ་ལ་སོགས་པ་འདི་འདྲས་མ་གནང་ཡ་ཅིག་གནང་མི་དགོས་ཡ་རིན་པོ་ཆེ་གསོལ་འདེབས་ཞུས་ངས་དྲན་གྱི་འདུག་ད་2011ལོ་ལ་ཅིག་འགྱུར་བ་ཅིག་ཕྱིན་ནས་གནས་ཚུལ་འདི་བྱུང་བ་རེད། མི་སྐྱབས་མགོན་རིན་པོ་ཆེ་ཕུགས་རྒྱང་རིང་པོ་དགོངས་པ་བཞེས་གནང་ཡོད་རེད། ད་ཡིན་དུས་ཙང་ད་དམངས་གཙོའི་འགྲོ་ལུགས་ད་གའི་ཐོག་ལ་རིན་པོ་ཆེ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་དམངས་གཙོའི་འགྲོ་ལུགས་འདི་བརྟན་པོ་ཡོང་ཡག་ལ་ཅིག་ད་ལྟའི་གནས་ཚུལ་ཆུང་ཙག་དེ་འདྲ་མ་ཡོང་ཡག་ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིན་པོ་ཆེ་ལྟ་བུ་ཅིག་བོད་ཀྱི་བླ་ཆེན་རྣམ་པ་ཞལ་བཞུགས་པ་ག་ལ་ཅིག་ཚུར་རྡོག་སྒྲིལ་ཐུབ་ཡག་གི་ནུས་པ་རྣམ་པ་ཚོ་ཞལ་བཞུགས་པའི་སྒང་ལ་ཡ་ཅིག་འགྲོ་སྟངས་བརྟན་པོ་ཅིག་ཡོང་ཡག་ལ་ཡ་ག་རེ་ཅིག་མི་མང་ཚོའི་ངོས་ནས་དོ་ཁུར་ཅིག་ག་རེ་བྱེད་དགོས་རེད། ད་མི་མང་ཚོའི་ངོས་ནས་གལ་ཆེ་ཤོས་ད་གིན་ཞུས་པ་ནང་བཞིན་ང་རང་ཚོ་རྩ་བའི་བསྒྲུབ་བྱ་དང་དམིགས་ཡུལ་གཅིག་པ་ཡིན་པ། ང་བོད་ཆོལ་ཁ་གསུམ་གྱི་ཁོངས་སུ་གཏོགས་པ་ཚང་མ་ལོ་ཆོས་ལུགས་ཡིན་ནའི་འདྲ། ད་ག་ནང་བཞིན་སྐད་ཡིག་ཡིན་ནའི་འདྲ། གོམས་གཤིས་ཡིན་ནའི་འདྲ། ཅིག་ལུགས་སྲོལ་ཡིན་ནའི་འདྲ། ཚང་མ་གཅིག་གྱུར་རེད་དེ་ཡོད་རེད། དེ་ཡིན་དུས་ཙང་ནས་གོང་བུ་གཅིག་གྱུར་གྱི་ནུས་པ་དེ་དཔེ་གལ་ཆེན་པོ། དཔེར་ན་རྒྱ་གར་འདྲ་པོ་ཆ་བཞག་ཡིན་ན་རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་གཉིས་སྐད་མི་འདྲ་བ། མི་རིགས་མི་འདྲ་བ། ད་ག་ནང་བཞིན་ཆོས་ལུགས་ཡིན་ན་ཡང་མི་འདྲ་བ་མང་པོ་རེད་དེ། ཡིན་ན་ཡང་དགོས་པ་རྒྱུ་མཚན་ཞིག་ལ་བརྟེན་ནས་ཚང་མ་ལོ་གཅིག་གྱུར་ཆགས་ནས་དེ་རིང་ཁ་སང་རྒྱ་གར་ འཛམ་བུ་གླིང་ནང་ལ་ཡང་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཆགས་བྱས་འདུག་ཡོད་རེད། ད་ང་རང་ཚོ་ཡིན་ནའི་དེ་འདྲའི་འདྲ་བོ་དཔེ་བཞག་བྱས་ང་རང་ཚོ་ད་ང་རང་ཚོ་དེ་དང་མི་འདྲ། རྒྱ་གར་ག་སོ་ལྷོ་བྱང་གཉིས་དང་མི་འདྲ། སྐད་རེད་གང་ཅིའི་ཐོག་ནས་གཅིག་གྱུར་ཡིན་དུས་ཙམ་ནས་གཅིག་གྱུར་ཡོང་ཡག་ལ་ཡང་ཚང་མས་ད་ཡང་ནས་ཡང་དུ་བའི་སློབ་གསོ་སྐྱོན་ཡག་དང་ཡང་ནས་ཡང་དུ་ཕ་གི་སྐུལ་སློང་གནང་ཡག་གནང་བྱས་ཚང་མ་ལོག་གི་སེམས་ཀྱི་བུ་ལ་ཡང་ད་དེ་གཅིག་གྱུར་བྱས་པ་ཡིན་ན་དགོས་པ་རྒྱུ་མཚན་ཚང་རང་གཞན་ཚང་མ་ལོག་གི་བའི་འདོད་དོན་འགྲུབ་ཐུབ་ཡག་དེ་འདྲས་ཞིག་འདུག་གོ་ང་བྱུང་བ་ཡིན་ན། ཨ་ནི་དེ་ཡི་མུ་མཐུད་ནས་གནས་ཐུབ་ཡ་ཡག་པོ་ཞིག་ཡོང་གི་མེད་འགྲོ། བོད་ནང་ཆ་བཞག་པ་ཡིན་ན་སྤྱིར་བཏང་མི་རྒྱ་ནག་གི་སྲིད་བྱུས་འདིའི་འོག་ལ་ཡ་ད་དམ་དྲག་ཆེན་པོ་ཞེ་པོ་ཅིག་གནས་ཚུལ་འགྲོ་འོང་ཆོས་དད་ཀྱི་རང་དབང་ད་ཕྱོགས་གང་ཅིའི་ཐོག་ནས་འགྲོ་འདུག་སྤྱོད་གསུམ་ཐོག་ལ་ཡ་དམ་དྲག་ཞེ་པོ་ཅིག་ཡོད་དུས་ཙམ་པ་ཅིག་གི་མིའི་རང་བཞིན་གྱི་ཐོག་ནས་སྐབས་རེ་ལབ་ཡ་ལ་ཡ་ད་དམ་དྲག་ཆེན་པོ་ཞེ་པོ་ཅིག་འོག་ནས་འཚར་ལོངས་བྱས་པ་དེ་རང་བཞིན་གྱི་སེམས་ནང་ལ་ཡ་ཅིག་ཆགས་སྡང་གི་རྣམ་པ་དེ་ཤུགས་ཆེ་ཡོད་རེད། ད་སེམས་ཁམས་རིག་པ་དེ་འདི་ཤེས་ཀྱི་འདུག་ད་དེ་འདྲའི་གི་རྐྱེན་ཡིན་ན་ཡང་བོད་པ་ནང་ཁུལ་ཐུག་པའི་སྐབས་ལ་ཡ་དཔེར་ན་དེང་སང་ལྟ་བུ་ཆ་བཞག་པ་ཡིན་ན་དབྱར་རྩྭ་དགུན་འབུ་འཐུ་ཡག་གི་དུས་ཚོད་རེད་ཤག་ད་འདི་དབྱར་རྩྭ་དགུན་འབུ་འདི་འགྲོ་རྒྱུག་ཆེན་པོ་ཞེ་པོ་ཅིག་དང་དཔལ་འབྱོར་གྱི་ཡོང་ཁུངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡང་དེ་འདྲས་ཀྱི་ཐོག་ལ་ཡ་ད་ལྟ་ནས་ཁ་ཤས་ཀྱིས་ར་བ་བསྐོར་བྱས་ད་ས་ཆ་འདིའི་ནང་ལོགས་ལ་ང་ཚོའི་སྡེ་པ་མ་གཏོགས་ཡོང་ཆོག་གི་མེད་ཟེར་འདྲ་བོ། ཡང་ཅིག་གི་འབྲོག་པ་ཚོས་སེམས་ཅན་གྱི་ཅིག་གི་རྩྭ་ཐང་དང་དེ་འདྲས་ཀྱི་ཆེད་དུ་ཡང་དེ་སྔ་ནང་འཁྲུག་བརྒྱབ་ནས་མི་བསད་པའི་ལོ་རྒྱུས་དེ་འདྲའི་ཕྱོགས་ནས་ང་ཚོས་རིན་པོ་ཆེ་སྐུ་མདུན་ནས་བཀའ་སློབ་དེ་འདྲ་ཞུས་ཡོད་རེད། ད་ཡང་ནས་ཡང་དུ་བཀའ་སློབ་དེ་གའི་འདི་ཡང་ཁོ་ཚོས་གོ་དགོས་ཡ་ཅིག་གི་གོ་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ཡ་དེ་འདྲས་ཀྱི་དགོངས་ཞུ་དུས། དཔེར་ན་ད་ལྟ་དབྱར་རྩྭ་དགུན་འབུ་འཐུ་བའི་ཁ་ཐུག་དེ་ད་ལྟ་དུས་ཚོད་རིང་པོ་ཕྱིན་མེད་པ་འདྲ། གཟའ་འཁོར་ཁ་ཤས་ཤིག་མ་གཏོགས་ཕྱིན་མེད་པ་འདྲ། ཡང་འདི་འདྲས་ཀྱི་ཐོག་ལ་ཡ་རིན་པོ་ཆེ་ད་ཅིག་བོད་ནང་ལ་ཡོད་མཁན་བོད་པ་ཚོ་གནས་ཚུལ་ཆུང་ཙག་འདི་ཚོ་ལ་ཡ་ཕན་ཚུན་གསོད་རེས་དང་རྒྱག་རེས་འདི་འདྲ་མ་ཡོང་ཡ་བཀའ་སློབ་ག་རེ་ཕེབས་ཡོད་ན། ཡང་ད་འདི་ཁ་སང་སྤྱིར་བཏང་ང་རང་ཚོ་ཚང་མ་ལོ་ནང་པ་སངས་རྒྱས་པའི་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འཇུག་ཡིན་པ་གཅིག་པ་རེད། ཨ་ནི་ཚང་མ་ལོ་གི་ག་ཚོད་རེད། དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་ཤེས་མཁན་ཤ་སྟག་རེད། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཚེ་འདི་ཕྱི་ལ་ཡིད་ཆེས་བྱེད་མཁན་རྐྱང་རྐྱང་ཡིན་དུས་ཙང་ནས། ཨ་ནི་དེ་འདྲས་ཀྱང་ང་རང་ཚོ་དོན་དག་ཆུང་ཆུང་ལ་ཡ་འཁྲུག་པ་རྒྱག་ཡ་དང་མི་བསད་ཡ་དེ་འདྲས་བྱས་པ་ཡིན་ན། ད་ཕྱོགས་གཅིག་ནས་བསམ་ན་འཇིག་རྟེན་པའི་ངོས་ཕྱོགས་ནས་བསམ་བློ་བཏང་ན་ད་ཞེ་པོ་ཅིག་དཔའ་རྟགས་འདྲ་ངོམ་པ་ཡིན་བསམ་གྱི་ཡོད་རེད་དེ། དོན་དག་སྙིང་པོ་ལ་ཕམ་ཁ་ཆེ་ཤོས་དེ་རག་གི་ཡོད་རེད། གང་ཡིན་ཟེར་ན་དཔེར་ན་མི་བསད་པ་ཡིན་ན་ཚེ་འདི་ལ་ཡིན་ན་ཡང་སྐྱེ་བ་ཕྱི་མ་དེ་ཕར་བཞག་མི་ཚེ་འདི་ལ་ཡིན་ན་ཡང་གནས་བཟོད་བདེ་པོ་རུ་བྱེད་སྣང་བ་འདི་ཁ་སོ་ཕར་ཡངས་པོ་རུ་བྱེད་སྡོད་ཡ་ཡོད་མ་རེད། ཁོ་ག་དུས་ཡིན་ན་སེམས་པ་དངངས་སྐྲག་ཅིག་དང་ཅིག་གི་ནང་ལ་བསྡད་དགོས་རེད། སྐྱེ་བ་ཕྱི་མ་ལ་ཡིན་ན་དེ་བས་ཀྱང་ནས། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་སྡུག་མེད་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་མི་བསད་ན་ཨེ་ནི་སྡིག་པ་བསམ་གྱིས་མི་ཁྱབ་པ་མྱོང་། ག་ཚོད་ད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་དགོས་ཡ་དེ་འདྲའི་ད་གཞུང་དང་ཅིག་འགྲེལ་པ་མང་པོའི་ནང་དུ་གསུངས་ཡོད་པ་དེ་ནི་དེ་འདྲའི་གི་ཅིག་ཕན་ཡོན་དང་ག་ཚོད་རེད། ད་སྲོག་གཅོད་སྤངས་པའི་ཕན་ཡོན་དང་སྲོག་བཅད་པའི་ཉེས་དམིགས་དེ་གྱད་དེ་པའི་ཡང་ཡང་གསར་དུ་ན་སྔ་མ་དང་མ་འདྲ་ངས་གོ་ཚོད་བྱས་པ་ཡིན་ན་དེ་རིང་ཁ་སང་སྤྱིར་བཏང་ཏོག་ཙམ་དྲག་རུ་ཕྱིན་ཡོད་རེད། ད་རུང་ཡིན་ན་ཡང་ད་དེ་གྱད་ལྷག་པར་དུ་བོད་ནང་ལ་ཡོད་མཁན་གྱི་བླ་མ་ཚོ་དང་ཅིག་དགོན་སྡེ་ཁག་རེད། དེ་གྱད་ཀྱི་ཐུགས་ཁུར་བཞེས་བྱས་དེ་འདྲའི་མི་ཡོང་ཡག་གི་བར་གྱི་རྒྱུན་དུ་ནས་ནམ་ཞག་རྒྱུན་དུ་ནས་ཅིག་ཡང་ཡང་སློབ་སྟོན་འདྲ་གནང་རྒྱུ་བྱུང་པ་ཡིན་ན། ཨ་ནི་དེ་གི་ཕན་ཐོགས་ཆེན་པོ་ཡོང་གི་མེད་འགྲོ། ཐམས་ཅིག་རིན་པོ་ཆེ་མི་གོང་མ་ཁྲི་ཆེན་རིན་པོ་ཆེ་ད་ལྟ་ཨ་མི་རི་ཀའི་ཤར་ཕྱོགས་ལ་ཡ་དུ་ཕེབས་བཞུགས་ཤག་ཨ་ནི་གདུང་སྲས་མི་ས་སྐྱ་ཁྲི་འཛིན་རིན་པོ་ཆེ་ཨ་མི་རི་ཀའི་ནུབ་ཕྱོགས་ལ་དུ་ཕེབས་འདུག་ཟེར། ད་མི་ཡབ་སྲས་རྣམ་པ་གཉིས་ད་རེས་ཨ་མི་རི་ཀའི་ནང་ལ་ཡ་མཛད་འཕྲིན་མང་པོ་བསྐྱངས་གནང་གི་འདུག་རིན་པོ་ཆེ་དེ་ཨ་མི་རི་ཀའི་ནང་ལོགས་ཀྱི་ཡང་མཛད་འཕྲིན་ཅིག་ཆེ་ཁག་ཅིག་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཁུལ་ལ་ཡང་མཛད་འཕྲིན་གྲུབ་པ་རེད། ད་ད་ལྟ་མུ་མཐུད་བྱས་མཛད་འཕྲིན་ག་རེ་བསྐྱངས་གནང་ཡ་ཡིན་ནམ། ནའང་ད་ང་ཡང་ནིའུ་ཡོག་འགྲོ་ནས་དེ་འདྲ་ཉི་མ་བཅུ་གྲངས་ཅིག་གི་གཞུག་ལ་ཡང་ང་ཚོ་མར་ད་ལྟ་བསྡད་སའི་དགོན་པ་དེའི་ནང་ལ་ལམ་འབྲས་ཞུ་ཡ་ཡིན། ས་སྐྱའི་ལམ་འབྲས་ཟེར་ཆོག་རོགས་དེའི་ད་གཙོ་བོ་ད་ཕྱི་རྒྱལ་གྱི་མི་ཚོ་རང་ལ་དམིགས་བྱས། སྔས་མ་ནས་ཅིག་འདོན་ཡག་འཆར་གཞི་ཡོད་དེ། ད་ལོ་ད་ཅིག་རྒྱ་ཆེ་ས་རུ་བྱས་ནས་ཟླ་བ་གཅིག་ལྷག་ཙམ་ཞིག་ཉི་མ་40་ཙམ་ཅིག་རིང་ལ་དེ་འདོན་ཡག་འཆར་གཞི་བྱེད་ཀྱི་ཡོད། འདིའི་གཞུག་ལ་ཕར་མི་ནེ་པོ་ལི་སི་ཕྱིན་ཏེ་བྱས། ཟླ་ཉིན་ང་ཚོ་སྨོན་ལམ་ཐེངས་དང་པོ་དེ་ཡ་གི་ནིའུ་ཡོག་ཝལ་ཌེན་ལ་ཚུགས་པ་ཡིན། ད་ད་ལོ་སྨོན་ལམ་གཉིས་པ་དེ་མི་ནི་སོ་ཊ་ལ་ཡ་ཚུགས་ཡག་བྱེད་ཀྱི་ཡོད། སྤྱི་ཟླ་7་པའི་ནང་ལ། དེའི་གཞུག་ལ་ཡ་ཨ་ནི་ནུབ་ཕྱོགས་ལ་ཡ་ང་རང་ཚོ་ཆོས་ཚོགས་ཡོད་པ་དེ་ཚོ་ལ་ཡང་ཁྱོད་ཚོ་ཡོང་རོགས་ཟེར་ནས་ཟེར་གྱི་འདུག་ དེ་ཚོ་བྱས་ནས་འདུག་སེ་བྱེད་ཡག་འཆར་གཞི་ཡིན། རིན་པོ་ཆེ་མཐའ་མ་དེ་ཨ་མི་རི་ཀའི་ནང་ལ་ད་བོད་པ་ག་ཆེན་ཅིག་ཡོད་རེད། ཨ་ནི་མི་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་མི་རིན་པོ་ཆེ་ད་མཇལ་ཁ་བཅར་མཁན་ཅིག་སོ་སོའི་ཆོས་བརྒྱུད་དང་དེ་མ་ལྟོས་པར་བཅར་མཁན་ཧ་ལམ་ད་བོད་པ་ཚང་མ་འདུག་བཅར་གྱི་འདུག་ཕྱོགས་ཡོངས་ནས་བལྟས་པ་ཡིན་ན་ད་ཨ་མི་རི་ཀའི་ནང་ལ་མི་འབོར་བོད་པ་ཧ་ལམ་མི་འབོར་ཆེ་ཤོས་ཅིག་རྒྱ་གར་ཕུད་པའི་མི་འབོར་ཆེ་ཤོས་ཅིག་ཆགས་ཡོང་གི་ཡོད་རེད། རིན་པོ་ཆེ་གཟིགས་སྣང་ག་རེ་ཡོད་ན། ད་དེ་ཕྱོགས་གཅིག་ནས་མི་ཡག་པོ་བྱུང་ཤག་གང་སོང་དེ་འཚོ་བའི་གནས་སྟངས་རེད། གང་ཅིའི་ཐོག་ནས་ད་ཡག་པོ་བྱུང་གི་ཡོད་རེད། ཡིན་ན་ཡང་ད་ཅིག་ང་རང་ཚོ་ཅིག་བོད་ད་ཨ་མི་རི་ཀ་ལུང་པ་རྒྱ་ཆེན་པོ་འདིའི་ནང་ལ་ཡང་མི་རིགས་མི་འདྲ་བ་མང་པོ་ཨ་ནི་ཅིག་ཕྱིའི་ཤུགས་རྐྱེན་འདི་ཤུགས་ཆེན་པོ་ཞེ་པོ་བྱས་དེ་འདྲ་ཞིག་ཡོད་དུས་ཙང་ནས་ད་ང་རང་ཚོ་བོད་པ་ཚོ་གི་བོད་མི་རང་གི་ངོ་བོ་ཡིན་པ་མ་བརླག་པ་བྱེད་ཡ་དང་ཨ་ནི་བོད་ཀྱི་ད་ཆོས་དང་རིག་གཞུང་གཞན་དང་མི་འདྲ་བ་འཛམ་བུ་གླིང་ལ་ཡ་ངོམ་ཆོག་ཡ་ཡོད་པ་དེ་གྱད་དེ་ང་རང་ཚོ་རང་གི་ཕར་བདག་གཅེས་ཡག་པོ་ཞིག་ཉར་ཐུབ་པའི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ནི་དེ་བྱེད་པ་ལ་ཡ་དེ་དག་གི་ཕ་གི་རྩ་བ་དང་མ་སོང་ན་ད་བོད་ཀྱི་སྐད་ཡིག་ཉིད་ཐུག་གི་ཡོད་ཐུག་གི་རེད་ཤག་དེ་ཡིན་དུས་ད་ཨ་མི་རི་ཀའི་ནང་ལ་ཡོད་མཁན་བོད་པ་ཚོ་ལ་ཡ་ཅིག་བོད་ཀྱི་སྐད་ཡིག་ལ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་མ་གཞི་དེ་མིན་ཚོགས་པ་ཁག་རེད། རྒན་པ་ཚོ་ཐུགས་ཁུར་གནང་བྱས་ཅིག་གཟའ་མཇུག་སློབ་གྲྭ་དང་དེ་འདྲའི་ཚུགས་ནས་སྔན་མ་དང་མི་འདྲ་སྤྱིར་བཏང་མི་འབོར་ཆེ་རུ་ཕྱིན་པ་ཡིན་དུས་རང་བཞིན་གྱིས་ཁོ་ཅིག་བོད་ཀྱི་སྐད་ཡིག་མི་ཉམས་ཡ་ལ་ད་ཕན་ས་རེད། དེ་ཡིན་ན་ཡང་ད་ཕྱིའི་ཤུགས་རྐྱེན་དེ་ཆེན་པོ་ཞེ་པོ་ཡོད་པ་ཡིན་ཙང་བོད་ཀྱི་སྐད་ཡིག་དེ་མི་ཉམས་པ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེའི་ཐོག་ལ་ཡང་ཚང་མས་ལྷག་པར་དུ་རྒན་པ་ཚོ་གིས་ཡང་ནས་ཡང་དུ་ད་ང་ཚོ་འདྲ་བོ་ཡོང་ཟེར་མཚམས་རེ་ཚར་རེ་ཚར་རེ་ལབ་པའི་ཞེ་དྲག་ཞེ་དྲག་དེ་བྱེད་ཡ་མི་འདུག་དེ་ཉིན་རེ་ཉིན་རེ་བཞིན་དུ་ཕ་གི་ཡང་ནས་ཡང་དུ་མི་རྒན་པ་ཚོ་དང་ཕ་མ་ཚོ་ཡིན་ནའི་བསླབ་བྱ་རྒྱབ་བྱས་གང་ལྟར་སྤུ་གུ་ཆུང་བ་ཚོ་བོད་པ་ཡིན་པའི་གཞུག་ལ་ཡ་བོད་སྐད་གོ་འཕེར་རྒྱབ་ཤེས་མཁན་ཅིག་དང་བོད་ཡིག་ཀློག་ཤེས་མཁན་འབྲི་ཀློག་གཉིས་ཀ་གོ་འཕེར་ཤེས་མཁན་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེའི་ཐོག་ལ་ཡ་ཨ་ནི་ཚང་མས་ཤུགས་རྐྱེན་ཤུགས་སྣོན་སྐྱོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལགས་ལགས་སོ། ཨ་ནི་འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སླར་ཡང་ང་ཚོའི་ལས་ཁུངས་འདིར་ཕེབས་པ་ཨ་ནི་སྙིང་ཐག་པ་ནས་ང་ཚོ་ཚང་མའི་ཚབ་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་རིང་གླུ་དབྱངས་ཀྱི་ལེ་ཚན་ནང་ལ་བོད་ཀྱི་ཟློས་གར་གྱི་འཁྲབ་སྟོན་གནང་བ་སྟོད་གཞས་སྒྲ་ལ་གནས་པའི་མ་ཎི་གསུམ་ཞེས་པ་དེ་ལ་གཅིག་གཟིགས་ནས་དེ་རིང་གི་ལེ་ཚན་མཇུག་སྡོམ་བྱེད་ཀྱི་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།